སྐུ་ཚེ་སྐུ་གཉིས་རྫོགས་པ་བརྒྱད་སྟོང་མཛད། ས་སྐྱའི་ཏི་ལ་གོམ་པ་དུ་བོ་ནས། ང་རྣམས་འཇིག་རྟེན་འདི་ན་བཞུགས་རྒྱུ། དེ་ཚེ་མཁས་པ་ཁྱེད་ལ་ཕྱག་འཚལ་ལོ། སྣང་མཐའ་སྐལ་ངན་མཆོག་ཏུ་གཟིགས་སོང་བ། ཡེ་ཤེས་རྒྱ་མཚོ་སེང་གེ་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལོང་མེད་པ། མགོན་པོ་མཆོག་ཉིད་ཁྱེད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་ཡི་ཆ། གསེར་མདོག་འདྲ་བ་ཁྱེད་ལ་བདག་ཕྱག་འཚལ། ལུས་ཕྲ་བྱིས་པ་སྲིད་པ་གསུམ་སྤངས་ཀྱི། རྙོག་མེད་ཆོས་ཀྱི་རྗེ་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་རྗེ། དེ་བཞིན་གཤེགས་ལ་ཕྱག་འཚལ། དག་པའི་འདོད་ཆགས་བྲལ་བ་ཅན། དགེ་བའི་ངན་སོང་ལས་གྲོལ་ཅིང་། གཅིག་ཏུ་བདེ་དང་མཆོག་གྱུར། ཞི་རྒྱས་རྗེ་ལ་ཕྱག་འཚལ་ལོ། སྒྲོལ་ནི་ཀྲོང་ཡང་ལོང་ཡང་སྟེ། ལག་པ་ཏཱ་ལ་ར། སྦེལ་ཇམ་བོད་ཀྱི་མེ་ལོང་དྲ་བརྙན་གསན་གཟིགས་གནང་མཁན་ཁ་བ་གངས་ཅན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་སྦེལ་ཇམ་བོད་ཀྱི་མེ་ལོང་གི་ལེ་ཚན་ནང་ལ་ཡ་ཨ་ནི་ང་ཚོའི་རྒན་ཚེ་བརྟན་ཕུན་ཚོགས་ལགས་གདན་འདྲེན་ཞུས་བྱས། ཨ་ནི་ཁོང་དང་ལྷན་དུ་ཨ་ནི་ང་ཚོས་བཀའ་མོལ་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ཨ་ནི་ཐོག་མར་དེ་ལ་ཡ་ཨ་ནི་ང་ཚོའི་རྒན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་ཨ་ནི་ཅིག་གི་ད་སྐུ་ཚེ་གི་ལོ་རྒྱུས་ཟེར་ན་མི་འདུག་དེ་འདྲའི་ཐོག་ནས་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་དང་པོ་དེར་གནང་རོགས་གནང་ཟེར་གྱི་ཞུ་ཡ་ཡིན། ལགས་སོ། བོད་ལྗོངས་བཤད་སྒྲུབ་བསྟན་སྤྱི་གླིང་གི་ཆོས་ཚོགས་ཀྱི་ད་དེ་རིང་འགན་འཛིན་གྱི་ཚབ་ཞུས་ནས། དེ་ནས་བོད་ལྗོངས་བོད་ཀྱི་མེ་ལོང་གི་དེ་ནས་ཕར་ཚུར་བོད་མི་རིགས་ཤ་རུས་གསོན་པོ་དང་ཕྱག་ལས་གནང་མཁན་ཁྱེད་རང་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནས་ཁ་བ་གངས་ཅན་གྱི་ལྗོངས་ཤ་ཁྲག་རུས་གསུམ་གཅིག་ཏུ་ཆད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་དེ་ནས་ཤེས་ཡོན་ད་ང་ངོ་སྤྲོད་བཟོ་མི་སེར་མང་པོ་ཡོད་མ་རེད། ད་གྲྭ་པ་གྲྭ་ཆུང་རེད། ཤ་མདོ་ཁམས་ཏྲེ་ཧོར་དཀར་མཛེས་རྫོང་དཀར་མཛེས་ཡར་ནང་ཚོ་རེད། དེ་ནས་ཕྱི་ལོ་1969ནང་ད་ཤི། དེ་ནས་བཟུང་སྟེ་ལོ་ཁ་ཤས་ཙམ་རིང་ལ། དེ་ལོ་འདི་ཟེར་འགོ་ནས་དེ་ནས་རྒན་ས་ལ་ཀ་ཁ་སློབ་སྦྱོང་བྱས། དེ་ནས་སློབ་སྦྱོང་བྱས། ད་རྒྱ་ཡིག་རྒྱ་མི་ས་ལ་རྒྱ་ཡིག་དེ་ཚོ་སྦྱོང་འགྲོ་མྱོང་ཡོད། ཡིན་ན་ཡང་དཀའ་ངལ་དང་གང་གི་ཆ་ནས་ཆ་ནས་མ་འཕྲད། དེ་ནས་ཕ་མས་ད་ཁྱེད་རང་རབ་ཏུ་བྱུང་ན་ཡག་པོ་ཡོད་རེད་ཟེར། དེ་ནས་རང་ག་རབ་ཏུ་བྱུང་རྒྱུ་དད་པ་དོ་སྣང་ཟེར་ན། དགེ་མཚན་ན་མང་པོ་ཅིག་མཐོང་བསྡད་འདུག་དེ་ནས་གཅིག་གི་རྒྱ་ཇོ་རུ་ལ་ད་ཁོ་དཀར་མཛེས་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཕེབས་ལ་རེད། སྐབས་དེ་དུས་སྐབས་ལ་དེ་ནས་ཡར་ཞུས་ཡོད་མ་རེད། རྒྱ་ཇོ་ཇོ་དུས་ལ་དེ་ནས་བཀའ་གདམས་སྡེ་པ་ནང་ལ་རབ་ཏུ་ཞུས། རབ་ཏུ་ཞུས། དེ་ནས་དགེ་ཚུལ་སྡོམ་པ་བསྒྲུབས། དེ་ནས་དགོན་པ་དེ་ནང་ལ་མདོ་སྔགས་ཞུས། ཆེ་བཀའ་པོད་ལྔ་ལ་སོགས་པ་དང་། ལྷག་པར་དུ་འདི་ལྟ་བུའི་ཆོ་ག་ཕྱག་ལེན་བཅོམ་ལྡན་འདས་སུ་ག་ཏེ་ཡོད་སུ་ལ་སོགས་པ། དེ་དང་རིག་གནས་ཆོས་དབྱིངས་སྐོར་ལ་གང་འཚམ་ཅིག་ད་རུང་ནུས་པ་ཡོད་ཡ་དེ་སློབ་སྦྱོང་བྱས་ཡིན། དེ་ནས་ད་དགོན་པ་ནང་ལ་འཛིན་གྲྭ་གི་ཡ་ཏོག་ཙམ་མཐོན་པོ་ན་རེད། དེ་ནས་རེད་འདི་ག་ལ་དགོན་པའི་གི་དབུ་མཛད་ཚོས་ད་དེ་ནང་རི་རྒྱུད་ནང་བརྒྱ་ཤོག་ཁ་ར་བཟོ་རྒྱུ་སྤྲད་ཡ་དེ་རྒྱུ་ནང་བཏགས་ཡོད་རེད། དབུ་མཛད་ཀྱི་དབུ་མཛད་ད། ལོ་དགུ་ཙམ་ཅིག་དགོན་པ་ནང་ལ་དབུ་མཛད་བྱས་པ་རེད། ཆོས་མཁན་ལོ་གསུམ། རུ་དཔོན་པ་ལོ་གསུམ། དབུ་མཛད་ལོ་གསུམ། ལོ་དགུ། དེ་ནས་ཉེ་དུས་དབུ་མཛད་དང་པོ་ཁུ་འདི་སྐབས་ལ་1984། 1994། 95ཟེར་འགོ་བཟོ་རེད། དེ་ནས་ཐེངས་འདིའི་ཚེ་ནང་གི་རྒྱ་ལོ། དེ་ནས་ཉེ་དུས་གཅིག་ལ་དབུ་མཛད་འགོ་པ་རེད། དེ་ནས་རྒྱ་གར་ལ་སྐྱབས་མགོན་རིན་པོ་ཆེ་ཟེར་ནས་དུས་འཁོར་ཞིག་བཀའ་དེ་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྙུང་གཞི་བྱས་ནས་དུས་འཁོར་ཞིག་བཞེས་ཐུབ་ཡོད་མ་རེད། དེ་ནས་ཕ་ཡུལ་ཕར་འགྲོ། ཕ་ཡུལ་ཕར་འགྲོ་ཉེ་དུས་གཉིས་འགོ་བཟོ་བ་ལ་ལོ་ལྔ་ཟེར་ལ། ད་བླ་མ་གཅིག་ས་དཀའ་ལས་འོ་སོ་ཤི་ཡ་ཚང་མ་ལ་ དེ་ནས་ཚོ་བ་ཉི་སྒྲ་བསྡད། དེ་ནས་ཁྱེད་ཉིན་དུས་དྲུག་ལ་དེ་ནས་རྒན་པས་ད་བསྡད་ཡ་མི་འདུག་མ་ཚོ་ཁྲིད་ཡ་ལ་དེ་ནས་སྤུ་གུ་གཅིག་ལ་དཔེ་ཆ་བསླབ་གི་འདུག་ད་དེ་ནས་མ་ཁྲིད་ཡ་ལ་ལོ་གཉིས། ཉིན་དུས་དྲུག་ནས་ཉིན་དུས་བདུན། དྲུག་དེ་ད་བརྒྱད་བར་དུ་མི་ཟེར། དེ་ནས་སྤུ་གུ་གཅིག་ལ་ཡི་གེ་བཙལ་ཏེ་ད་བརྒྱད་ཀྱི་ཕྱི་ཟླ་3་པའི་ཚེས་པ་14་ལ་ད་ཁ་བ་གངས་ཅན་ལྗོངས་ཀྱི་ས་ཕྱོགས་ལོ་49་འཁོར་བའི་ཉིན་མོ་ན་སུ་ཆགས་ཡོད་རེད། དེ་ལ་དེ་ནས་ལྷ་ས་ལ་སུམ་ཅུ་དུས་དྲན་སྐབས་ལ་འབྲས་སྤུངས་ཀྱི་གྲྭ་པ་གྱི་འགོ་བཙུགས། ཕྱི་ཟླ་3་པའི་གི་ཚེས་པ་14་ལ་ལྷ་ས་ལ་དགེ་ལུགས་བཟོ་སའི་ཆུ་བོ་ཟེར་ལོ་རེད། དེ་ནས་དེའི་སྐབས་སུ་དེ་ནས་མདོ་དབུས་ཁམས་གསུམ་མ་སོ་གསུམ་པ་གཅིག་ཏུ་དེ་ནས་སྲིད་ལོ་རེད། ལུག་ཡ་སྡེ་བ་རང་གི་སེམས་ཀྱི་དེ་ནས་ན་བཟའ་ལུས་ལ་སྡུག་བསྔལ་དེ་རིགས་ཀྱིས་མ་བཟོད་ནས་ཕྱི་ཟླ་3་པའི་ཚེས་པ་18་ལ་མ་ཁ་དོང་དུ་ལོག་ནས་དཀར་མཛེས་རྫོང་ལ་ཐེ་ཡ་ལ་དེ་ནས་ཞེས་ངོ་རྒོལ་བྱས་རེད། ངོ་རྒོལ་བྱེད་དུས་སྐབས་ལ་རོགས་པ་སྤྱི་བདེ་18་ཟེར་ཚིག་འཛོམས་སོང་། དེ་ནས་ང་རིགས་ཀྱི་མཉམ་དུ་སྐད་རྒྱག་དེ་ནས་ད་མདོ་བསྡུས་ཚིག་བཤད་ན། དེ་ནས་སྐབས་དེ་དུས་སྐབས་ལ་རོགས་པ་རིགས་ཀྱི་མེ་མདའ་གིས་རྒྱག་བསད། དེ་ནས་རོགས་ལ་མེ་མདའ་ཕོག་དེ་འདྲ་བྱས་སོང་། དེ་ནས་རོགས་ཀྱི་ཡི་ག་དེ་ཁ་ཁྲ་བྲིས་ཡ་ལ་དེ་ནས་བྱེད་དགོས་སོང་། མ་གཏོགས་རོགས་ཡི་ག་ལ་བསྡད་ཡ་ལ་བསྡད་ན་འཚོ་བའི་ཐོག་ལ་ཡིན་ནི་རེད། གང་གི་ཆ་ནས་ན་དཀའ་ངལ་ཡོད་མ་རེད། ཡིན་ན་ཡང་བོད་མི་རིགས་སྐྱབས་ཀྱི་དོན་དུ་ག་རེ་རེད་ན་རེད་སོ། དཀའ་ལས་སུ་རྒྱག་དེ་ནས་བྱས། ཐ་མ་མེ་མདའ་གིས་ལུས་པོ་ལ་ཕོག་དེ་ནས་ལྕགས་མདའ་གིས་མགོ་ལ་རྒྱག་མི་ད་འདི་ནས་དཀའ་ལ་དྲན་པ་དེ་ཐེབས་ཀྱི་ཡོད་མི་འདུག་ད་དེ་ནས་རྒྱ་དུ་སྐྲག་གི་ཡོད་རེད། དེ་ནང་བཞིན་དེ་ནས་རྒྱ་མི་གི་ད་དཔེ་ཐོག་དཀར་མཛེས་རྫོང་ཐོག་ཚིག་ལ་ཆ་བཞག་ན་རྒྱ་མི་གི་ཚུར་ཤོག་དང་ཟ་ཤོག་དེ་ནས་མང་པོ་ཡོད་རེད། དེ་ཡོད་དུས་སྐབས་ལ་བོད་པ་ཅིག་ཉོ་འགྲོ་ན་དེ་ནས་ཏོག་ཙམ་ཅིག་རེད་མ་རེད་ཞུས་ན་རྒྱ་མི་གི་མཐོང་ཆོས་བཟོ། དེ་ཅིག་རྒྱག་དུས་བཙོན་ཁང་ནང་བཙུགས། དགོན་པ་ནང་ཡོང་ན་ལ་དགོན་པ་ནང་ལ་སྲིད་བདེ་པོ་དང་ལྷོད་པོ། རྒྱ་མི་ལ་མ་གནས་ཚུལ་གལ་གོ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་དགོན་པ་ནང་ལ་ཡག་ག་ཏཱ་ལའི་བླ་མ་ཁ་བྲལ་རིང་ལུགས་རེད། དེ་ནས་ཏཱ་ལའི་བླ་མ་ལ་ངོ་རྒོལ་བྱེད་དགོས་ཀྱི་རེད། དེ་ནས་ས་ཡིག་རྒྱག་དགོས་རེད་ཟེར་ཐེངས་མ་མང་པོ་ཡོང་གི་རེད། ཟླ་བ་གཅིག་ལ་ཐེངས་མ་གཅིག་ཟེར་རེད་གཉིས་ཟེར་རེད། དེ་ནས་དགོན་པའི་ཚོགས་ཚུགས་ཡ་རེད། དེ་ནས་དེ་རྗེས་ལ་བཀག་སྡོམ་བྱས། འགྲོ་ཆག་ཉལ་འདི་ག་པར་འགྲོ་ན་ཡང་ད་ང་ཚོ་བོད་མི་རིགས་དེ་བོད་ནང་ལ་རྟ་ཟོག་སེམས་ཅན་ནང་བཞིན་གྱི་འདི་གཅིག་མ་གཏོགས་མི་གི་འདི་བཞག་གི་མ་རེད། དེ་ནས་སེམས་ལ་མ་བཟོད་ནས་ད་སྐད་རྒྱག་ཟེར་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མས་སྐད་རྒྱག་ཟེར་རྒྱུ་མཚན་གཙོ་བོ་གཅིག་དེ་ནི་རེད། དེ་ཡིན་དུས་དེ་ནས་མཐའ་མ་བྲིས། དེ་ནས་རྫ་ཁ་གོ་ཁ་ཟླ་བ་6་ཟེར་གྱི་སྐབས། ཟླ་བ་6་གི་རྗེས་སུ་ལ་ཕྱི་ཟླ་11་གི་ཟིན་མཐའ་ལ་ད་བསྡད་མ་བསྡད་མི་འདུག་དེ་ནས་ཕ་མ་རྡོ་རུ་གཅིག་གི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནས་རོགས་ལུས་པོ་ལ་ཕ་ཚིག་རེ་གཅིག་བརྟག་དཔྱད་བཟོ་དགོས་ན་དཀའ་ངལ་ཡོད་རེད། ཡ་ཚིག་མི་ཚིག་འགྲོ་ཆོག་ཉན་འདི་དཀའ་ངལ་ཆེན་པོ་ཞེ་པོ་རེད། རྫ་ཁ་གོ་ཁ་ཟླ་བ་6་ཟེར་འཚོ་བའི་ཐོག་དཀའ་ངལ་ཞེ་པོ་ཞིག་ཡིན་ན་ཡང་ད་བོད་མི་རིགས་དེ་ག་ན་ཡིན་ན་ཟེར་ད་དེ་ནས་ཇེ་ཆེ་བ་ཡིན་ཙང་ད་གནས་ཚུལ་ཏོག་ཙམ་ཅིག་ཧ་གོ་ནས་སོང་། དེ་ནས་བཟུང་སྟེ་ཤ་ཤེད་བཅས་ཨ་མདོ་ཕྱོགས་ལ་ས་གནས་མང་པོ་སླེབས་སོང་། དེ་ནས་ལྷ་ས་ཕྱོགས་ལ་ཡོང་བ་ཡིན། སེ་རེ་ཅེ་རྫུན་མ་ཅིག་ལས་ཡ། དེ་ནས་དེའི་ཁ་ལ་ལྷ་ས་ནས་ཕར་ཚུར་རེ་ཅིག་ཁྲི་ཁའི་ནང་ཆ་སྤྲད། ཁྲི་ཁའི་ཆ་སྤྲད། དེ་ནས་ནེ་པ་ལི་སླེབས། ནེ་པ་ལི་ནས་ཚུར་རྡ་རམ་ས་ལ་སླེབས་དུས་རྡ་རམ་ས་ལ་སླེབས་རེས་ལ་ཕྱི་ཟླ་ཉིན་དུས་དགུ། ཕྱི་ཟླ་དང་པོའི་གི་ཚེས་པ་2་ལ་སླེབས་སོང་། ཚེས་པ་2་གི་དགོང་དག་སླེབས་དུས་སྐབས་ལ་ད་བོད་པ་དང་ཕར་ཚུར་རེ་ཅིག་བཞུགས་ལ་དེ་ཅིག་དཀའ་ལས་ཆེ་པོ་ཞེ་པོ་རེད། ད་ཁྱེད་རང་འདི་ནས་བཟོ་དཀའ་ལས་རྒྱག་ཡོང་ཚར་རེད། ད་རྒྱལ་བ་རིན་པོ་ཆེ་ས་ལ་མཇུག་གི་མཇལ་ཁ་ཚུར་འགྲོ་ནི་ཟེར། དེ་ནས་ལ་སོ་སོ་ཟེར་བྱ་ལ་ཚེས་པ་3་གི་ཞོགས་པ་ལ་མཇལ་ཁ་བཅར་ས་རག་སོང་། རག་ནས་དེ་ནས་མདོ་དབུས་ཁམས་གསུམ་གི་ས་གནས་ལ་བོད་པ་མི་རིགས་རང་ལ་རྒྱ་མི་གི་གཉའ་གནོན་སྤྲད་ཐུབ་ཐུབ། ད་དེ་འདྲའི་ཐོག་ལ་གནས་ཚུལ་དུ་དེ་ནས་ཚང་མ་ཡར་བཤད་ཡ་དུ་རོགས་གི་ལོ་རྒྱུས་སྐོར་ལ་རྒྱུ་ཡར་བཤད་ཡིན། དེ་ནས་མཐའ་མ་མཐའ་མཇུག་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ། ད་ཡག་པོ་རེད། ཁྱེད་རང་ས་གནས་ག་པར་འགྲོ་ན་ཡང་དེ་ནས་ག་པར་བཞུགས་ན་རང་ངའི་གནས་ཚུལ་དེ་མར་ངོ་སྤྲོད་བཟོ་ཡ་དང་རོགས་གི་ཤེས་ཡ་དེ་བོད་པ་རྒྱུད་ལ་ཕར་ཚུར་རེ་ཅིག་ཕན་ཐོགས་ཡ་དེ་འདྲ་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་བཀའ་སློབ་གནང་སོང་། དེ་བཀའ་སློབ་གནང་བ་རུ་ནང་བཞིན་རོགས་གི་སེམས་ལ་ཉར། དེ་ནས་ཕྱི་ཟླ་ཉིན་དུས་དགུ་ཕྱི་ཟླ་ཉིན་དུས་10། ཉིན་དུས་10་ནང་ལ་དེའི་བཀའ་བཀོད་ལ་དེ་ནས་མ་སུ་རི་སློབ་གྲྭ་རེད། སློབ་གྲྭ་ཁག་མང་པོ་ཅིག་ངའི་གནས་ཚུལ་བོད་ཀྱི་ཆབ་སྲིད་སྐོར་ལ་བཤད་མཁན་ཐེངས་མ་མང་པོ་ཅིག་སློབ་གྲྭ་ཁག་ཏུ་དེ་ནས་བཏང་སོང་། དེ་ད་ཉིན་དུས་11་ལ་ཕྱི་ཟླ་11་པའི་ཚེས་པ་28་ལ་དེ་ནས་བོད་ལྗོངས་སླེབས་སོང་། བོད་ལྗོངས་སླེབས་ནས་ད་ལོ་དྲུག། ད་ལོ་འདི་ལོ་བརྒྱད་ཟིག་ཅིག་རེད་ལ། དེ་ནི་དེའི་ཚེ་ལ་ད་ཁྱེད་ཆོ་བྱེད་སྒོ་ནང་ཕེབས་དེ་ནི་དེ་ནི་ན་སི་བྱས་ཏེ་ཞུ། ལགས་སོ་ལགས་སོ་ཐུགས་རྗེ་ཆེ། ལགས་སོ་རྒན་ལགས། ད་ལྟ་ད་རྒན་ལགས་ཀྱིས་ཨ་ནི་ངོ་སྤྲོད་རྩ་བའི་བྱས་པ་ཡིན་ན་ཅིག་དངོས་གནས་ཀྱི་ཅིག་ད་སོ་སོ་ཕ་ཡུལ་ནས་སྐྱེས། ཨ་ནི་ཕ་ཡུལ་ནས་འཚར་ལོངས་བྱུང་། ཨ་ནི་སྐབས་དེ་དུས་ཀྱི་ཅིག་ད་སོ་སོ་དགོན་པ་ནང་ལ་ཕེབས་ཡ་རེད། ད་ནང་བཞིན་གྱི་ཅིག་གི་ཆོས་ཕྱོགས་ཀྱི་བྱེད་སྒོ་བྱེད་ཡ་ད་དེ་འདྲའི་གི་ཐོག་ལ་ཡ་ཅིག་སྐད་ཆ་བཤད་དགོས་ན་ང་ཚོ་ཕལ་ཆེར་ཉི་མ་གཅིག་ཙམ་དེ་འདྲ་བཤད་བསྡད་པ་ཡིན་ན་ད་དུང་ཅིག་རྫོགས་ཡ་མེད་བསྡད་པ་དེ་འདྲ་ཆགས་བསྡད་པ་རེད་བ་ལ། ད་ཡིན་མིན་ནི་ད་ལྟ་རྒན་ལགས་ཀྱིས་ཅིག་འདི་ནང་ལ་ཡ་ཅིག་གསུང་ཡ་འདི་མང་ཆེ་ཤོས་ཅིག་ད་མདོར་བསྡུས་མདོར་བསྡུས་འདྲ་བ་བྱས་ནས་གསུངས་སོང་། ད་ནང་བཞིན་ཅིག་ལོ་ཚིགས་དང་འདི་ཚོ་ཚང་མ་རྒན་ལགས་ངས་ཡག་པོ་ངེས་ཤག་ད་ལྟ་རྒན་ལགས་ཕ་ཡུལ་ནས་ད་ལྟ་དཀར་མཛེས་དགོན་པ་གི་ནང་ལ་ཡ་ད་ལྟ་དབུ་མཛད་གནང་ཡ་དེ་ཨ་ནི་ཕ་ཡུལ་ཆ་བཞག་པ་ཡིན་ན་ད་དཀར་མཛེས་ནང་ལོགས་ལ་ཡ་ད་དགོན་པ་འདྲ་བོ་མ་སོང་ན་ལས་ཅིག་ག་ཚོད་ཡོད་རེད་པས། དེ་ནང་ལ་ཅིག་དགོན་པ་ཆེ་ཡ་དང་ཆུང་ང་དང་དེ་འདྲ་ཡོད་རེད་པས། ཡང་ན་དགོན་པ་ཆེན་པོ་གཅིག་རེད་ག་འདྲ་རེད། ཕྱི་ཐོག་དཀར་མཛེས་དེ་རྒྱལ་བ་སྐུ་ཕྲེང་ལྔ་པ་བློ་བཟང་རྒྱལ་མཚན་སྐབས་ལ། དེ་ནས་རྫ་ཆོས་རྗེ་ངག་དབང་ཕུན་ཚོགས་འབྲས་སྤུངས་ཀྱི་བླ་མ་རེད། དེ་ནས་ཁོ་ལ་བཀའ་གནང་། ཁོ་ཤུགས་ལ་དེ་ནས་དགོན་པ་ཁྱེད་རང་དགོན་པ་13་ཆགས་གཏོང་ཟེར་བཀའ་གནང་འདུག་ལགས་སོ། དེ་ནས་སྐབས་དེ་དུས་སྐབས་ལ་དེ་ནས་རྫ་ཆོས་རྗེ་ངག་དབང་ཕུན་ཚོགས་ཁོ་ཤུགས་མ་ག་ཐོག་མ་དགོན་པ་ཕྱག་བཏབ་ལ་དཀར་མཛེས་བཟོ་ས་ན་དེ་དཀར་མཛེས་དགོན་པ་རེད། དེ་གི་དཀར་མཛེས་དགོན་པ་ཟེར་ཡ་དེ། ཨ་ནི་ལགས་སོ། མིང་བཏགས་ས་དེ་རེད། དེ་ནས་བཟུང་སྟེ་དེ་ནས་གྲྭ་ཆུང་དགོན་པ། རྫ་བསམ་གྲུབ་དགོན་པ། རྫ་ཁ་ངག་དགོན་པ། རྫ་སྟེང་ཆེན་དགོན་པ། དེ་ནས་དར་རྒྱས་དགོན་པ། དེ་ནས་བྲག་མགོ་རྟ་ཡུལ། འོ་དེ་ནས་རྩི་སུ་དགོན་པ། ད་དགོན་པ་ཁག་13་ཙམ་ཆགས་ད། དེ་ནས་ད་འདི་གཉིས་ཀ་ལ་དཀར་མཛེས་རྫོང་ཐོག་ལ་དགོན་པ་དེ་ལ། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དགོན་པ་ཡོད་རེད། དེ་ནང་ལ་དགོན་པ་ཆེ་ཤོས་དེ་ད་དགེ་ལུགས་པ་ན་ཆགས་ཀྱི་རེད། དེ་ནང་དགེ་ལུགས་པ་ནང་ལ་ད་ཚུལ་ཁག་གཅིག་ནང་ལ་དཀར་མཛེས་དགོན་པ་དེ་ཆེ་ཤོས་རེད། སྔོན་མ་ན་ཡིན་ན་སྤྱི་ཚོགས་རྙིང་པ་གྲྭ་པ་1700་800་ཁ་བཤད་ཀྱི་ཡོད་རེད། གཞིས་སུ་ལ་ཆོས་སྐྱེལ་སྤྲད་ཡ་དེ་འདྲའི་ཆེ་རེད། ཡ་ར་དེ་ཤོད་གྲྭ་པ་1000་ཁ་ལ་ལུག་ཟིག་རེད། དེ་ནས་སྲིད་ཇུས་དོ་རུ་བཟོ་གྲྭ་པ་གཅིག་རྒྱ་མི་གི་མ་ཕབ། དེ་ནས་རྒྱ་བསྡུས། དེ་ནས་ཡར་ལ་ཤུལ་མི་བྱེད། དེ་ནས་དེ་ལ་ལོ་ཚད་དགོས། དེ་ནས་བཟོ་དཀའ་ངལ་ར་དུ་ར་མ་མང་པོ་ཅིག་སྤྲད། དེ་ནས་རྒྱ་གར་ཕར་ལ་ཕེབས། དེ་ནས་བྱས་ད་ད་འདི་ནས་ཀ་ལ་དཀར་མཛེས་དགོན་པ་དེ་ལ་གྲྭ་པ་500་ལྷག་ཙམ་ཕལ་ཆེར་ཡོད་ས་རེད། དེ་ནས་དགོན་པ་འདི་ནང་ལ་ཁོ་རང་གཙོ་བོ་གཞུང་ཆེན་བཀའ་པོད་ལྔ་ལ། གཞུང་ཆེན་བཀའ་པོད་ལྔ་ལ་དེ་ནང་ལ་དེ་ནས་སེ་ར་བྱེས་ཀྱི་རྗེ་བཙུན་ཆོས་རྒྱལ་ཡང་གཞུང་ཆེན་བཀའ་པོད་ལྔ་དེ་བཏབ་ཡོད་རེད། གཞིས་སུ་ལ་འབྲས་སྤུངས་ནས་ཕེབས། འབྲས་སྤུངས་པཎ་ཆེན་ཆོས་རྒྱལ་པཎ་ཆེན་བསོད་ནམས་གྲགས་པའི་གི་གསུང་ཡག་གི་གཞུང་ཆེན་བཀའ་པོད་ལྔ་དེ་ལ་བཏབ་ཡོད་རེད། གཉིས་དེ། དེའི་ཁ་ལ་དེ་ནས་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་འདི་བཏབ་ཡོད། ཆོ་ག་ཕྱག་ལེན་སྐྱ་བསྟན་དུས་སུ་ག་དེ་ཡོད་སུ་ཚང་མ་ད་དགོན་པ་དེ་ལ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། ལུགས་ལྡོག་གཉིས་ཀྱི་བསྟན་པ་དེ་སུ་ཡོང་ན་རྗེས་སུ་ཡི་རང་དགོས་ཀྱི་ཡ་གཅིག་འདུག་དེ་མིན་གོང་ས་མཆོག་ས་བླ་མ་སྔོན་མ་ཕེབས་མཁན་གྱི་ཡ་བཅར་ན་ཡང་ད་དགོན་པ་དེ་ལ་ད་བསྡད་ས་ཁོ་ནང་བཞིན་དུ་ཡོད་མ་རེད། དེ་ནི་ད་ཁོ་སློབ་སྦྱོང་བཟོ་ཐུབ་ན་བཟོ་ཡ་གཅིག་གི་དེ་ནི་དགོན་པ་ལ་ཆ་རྐྱེན་ཅིག་ཡོད་རེད། ལགས་སོ། ཨ་ནི་ད་ལྟ་ད་རྒན་ལགས་བོད་ནང་ལོགས་ནས་འཚར་ལོངས་བྱུང་། ད་ནང་བཞིན་གྱི་ད་ལྟ་དཀར་མཛེས་དགོན་པ་ལ་ཡ་ད་དབུ་མཛད་གནང་ཡ་དང་དེ་འདྲས་བྱས། ཨ་ནི་དེ་ནས་ད་བོད་ནང་ལོགས་ལ་ཡ་ཅིག་ད་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཟེར་དགོས་རེད་བ། ཨ་ནི་དེ་འདྲས་བྱས། ཨ་ནི་ཅིག་རྒན་ལགས་ཀྱི་སྐུ་ལུས་ལ་ཡ་ཅིག་མེ་མདའ་ཕོག་ཡ་དེ་འདྲས་གསུངས་སོང་། ཨ་ནི་དེ་ཅིག་ད་སྐབས་དེ་དུས་ཅིག་རྒན་ལགས་ལ་ཡ་ད་སྐུ་ལུས་ལ་ཡ་མེ་མདའ་ཕོག་འདི་བྱེད་དུས་ཙམ་པ། ཨ་ནི་རྒན་ལགས་ཅིག་ད་ག་ཚོད་རེད། གཟུགས་པོ་གི་ཆ་ནས་ཅིག་དཀའ་ངལ་འདྲ་བོ་མ་སོང་ན་རེད། ག་ཚོད་འཕྲད། ཅིག་མེ་མདའ་ག་བ་ག་བ་ལ་ཕོག་པ་རེད། ཨ་ནི་དེ་དུས་ཅིག་རྒན་ལགས་ཡང་སྐུ་ལུས་ལ་ཡ་དཀའ་ངལ་འདྲ་བོ་ཅིག་ག་ཚོད་ཙམ་ཅིག་བྱུང་བ་རེད། ད་ཕྱི་ཟླ་3་པའི་གི་ཚེས་པ་18་ལ་ད་ང་ཚོ་རི་རྒྱལ་མ་ཀ་དོང་དུ་ལེན་ནས་ལུས་ལ་ན་བཟའ་སེར་ལ་སྡུག་བསྔལ་ཆེ་བོ་ཞེ་པོ་ཡོད་ཕེབས་ནོ། ཕར་ཚུར་གྱི་མདོ་དབུས་ཁམས་གསུམ་ས་གནས་ག་པར་འགྲོ་ན་བོད་པ་གཅིག་རེད་འདུག་ཕར་ཚུར་གྱི་སྤྱི་རུ་གཅིག་སྐུ་ལུས་ལ། དེ་ནས་དཔེ་ཏུ་དཀར་མཛེས་རྫོང་ཐོག་སུ་ཆགས་བྱུང་ན་འོ་ན་བོད་པ་གཅིག་ཡར་ལོག་དགོས་རེད། རྩིས་རྒྱག་རྩིས་བཟོ་ལོག་དེ་འདྲ་བྱས་ཡ། དེ་ནང་གི་འགོ་ཁྲིད་མཁན་ཟིག་མི་17་18་ཟིག་བྱས་པ་རེད། དེ་ནང་ང་གཙོ་བོ་བྱས་ཏེ་ཆགས་ཡོད་རེད། དེ་ནས་ང་གིས་དཀར་མཛེས་རྫོང་ཐོག་ལ་སྐད་རྒྱག་དེ་འདྲ་བྱས། སྐར་མ་10་15་ཟིག་སྐད་རྒྱག་ལ་ཕྱི་ཁྲིད་ནང་ཁྲིད། དེ་ནས་ད་དྲག་ཆས་ཉེན་རྟོག་པ་དང་དམག་མི་དེ་འདྲ་ཡོང་། དམག་མི་སྟོང་ཕྲག་མང་པོ་ཡོང་། ནང་ཁ་ལ་གནམ་གྲུ་ཕུ་བདུན་སྒོ་རི་རྒྱུད་ལ་མེ་མདའ་བཞག་ལྷ་ས་ལ་སྲིད་ཆུ་བོ་ལོག་ཚར་ཡ་ཡིན་དུས་ལ་ད་དཀར་མཛེས་རྫོང་ཐོག་ལ་རྫོང་ཁག་རི་རྒྱུད་དེ་འདྲ་བྱས་རེད། དེ་བྱས་དུས་སྐབས་ལ་དེ་ནས་ང་གིས་སྐད་རྒྱག་དེ་ནས་ད་ འཛུལ་ཚར་ང་ཚོ་ཕར་འགྲོ་ནས་ཡག་པོ་ཡོད་རེད་དེ། གང་འདི་འཛུལ་ཐུབ་ནས། དེ་ནས་ཡར་ཞི་ལྷོ་ནང་ཉལ་ཤག་དེ་འདྲ་བྱས་འགྲོ་རེད། མི་མང་གི་གཞི་ལ་ཤག་གི་དམག་མི་གཅིག་གི་བཀག་ཉེན་རྟོག་པ་གི་བཀག་ཟེར་བཀག་ཟེར་བཀག་ཟེར་དེ་ནས་བཟོ་འགྲོ། དེ་ནས་ད་སོ་རྫུས་ཐུག་ལ་ཕར་འཁོར་རེ་ཡི་ས་ཚོ་ལོ་འགོག་ས་ཚད་ཕར་འཁོར་གི་འདི་ཀ་ཟེར་ལོ་འགོག་རེ་གི་ས་ནས་དམག་མི་མང་པོ་སླེབས་སོང་། དེ་ནས་རྒྱ་བསྡུས། ང་འདི་ལ་ཅོག་མདའ་གི་གཉིས་སུ་ཟེར་ཞུས་ཞུ། ད་ད་ལྟ་ལ་ཕར་ཚུར་དྲན་པ་བརྟན་པོ་མི་འདུག་དེ་ནས་མེ་མདའ་རྒྱག་འདི་ནས་རྒྱག་མེ་མདའ་གི་འདི་ནས་ད་ལྟ་རུས་པ་སྐྱོག་མི་འདུག་ཤ་ཡི་འདི་རེ་སྤྲད་འགྲོ་ཚར་རེད། དེ་ནས་རྒྱག་དེ་ནས་འདི་ནས་ཚིག་རྒྱག་འདི་ནས་འདི་ལོ་འདི་སྤྲད་ཚར་འདུག་དེ་ནས་རྒྱག་དེ་ནས་དེ་ཟམ་པ་ས་ནས་ཟམ་པའི་གི་ཤི་འགོག་ནས་མར་འཁོར་བྲིས་རེད། དམག་གི་གཞི་ལ་དེད་ལས་སོང་། དམག་ལ་གཞི་དེད་གི་འདི་ཀ་དམག་རྒྱག་ཁུ་རྒྱག་ཞུ་བ་སྐྲག་ཤི་འདུག་ཤི་འགྲོ་སོང་། དེ་ནང་ལ་མི་སྣ་སྡེ་བ་ཁེར་གྱི་ལ་མེ་མདའ་རྒྱག་ད་ངའི་རོགས་པ་པད་མ་བསྟན་པད་མ་བདེ་ཆེན་རེད། མེ་མདའ་གཉིས་སུ་སུ་ཞིག་རྒྱག་སོང་རྒྱག་ལོ་ཚོ་རེ་གཅིག་རྒྱག་འདུག་དེ་ནས་དྲི་བ་ཨ་བ་འཇོག་ཡོང་རེད། དེ་ནས་ཁྱི་ཁ་ངན་དགའ་རེད། ད་དེ་ལ་སོགས་པའི་ཚང་མ་མི་ཡིས་ད་ཁ་ཐུག་ཁ་ཐུག་མི་ཁྲེལ་དུ་མི་སྲིད་རོགས་པར་གྱི་ལ་མེ་མདའ་གི་རྒྱག་ད་ཀ་དེ་དུས་ཀ་ལ་དཀའ་ངལ་ཞེ་པོ་འཕྲད་ཟིག་རེད། དེ་ནས་ང་དེ་ནས་མར་འགྲོ་ཟམ་པ་སྒུག་ཐེ་ས་ཙེ་རེད། ཕ་ཡུལ་ཁྱབ་པ་ཅིག་དེ་སྦོ་སྦོ་བྱས་དེ་བསྡད་འདུག་ཨ་རྒས་ན་ཤུགས་ན་ཤུགས་ཟེར་ང་མར་ཐི་ལ་ད་མར་དུས་དེར་སྐུ་པར་འཕྲོག་ཞེ་པོ་ལུས་ཤིན་འདུག་སྦོ་སྦོ་གི་དེ་འགྱོ་ས། དེ་གི་དེ་འཇག་ག་འགྲོ་ཟེར་ད་ང་ནང་ལ་འགྲོ་རེད་ཟེར། དེ་ནང་ལ་ཡར་ཐི་ལ་ནང་ལ་ཡར་འགྲོ་བ་ལ། དེ་ནས་ཁྱེད་ལ་ལ་པཱ་ལགས་ཁ་འདེབས་བཟོ་བསྡད་འདུག་ཨ་ཕ་ད་ལྟ་རིང་ངས་སྐད་རྒྱག་ཚར་ཚིག་ལ། ཨོ་ཉེར་ཉེ་རེ་རེ་ད་ཁྱེད་རང་ལ་སེར་དཀའ་ངལ་ན་འཕྲད། ད་རུང་འདི་མ་འདི་གྲོང་གསེབ་ཅིག་ནང་སུས་མ་ཐུབ་རྒྱ་མི་ལས་ཁྱེར་ཟེར་ལབ་འདུག་ཨོ་ཡ་ད་དེ་ནས་ང་དེ་གྲོང་གསེབ་ཅིག་ཐེ་ཁྱེད་སེ་ཅི་ཟེར་གོ་མ་སོང་། མོ་ཊ། དམག་གི་མོ་ཊ་དང་པུ་ལི་སི་མོ་ཊ་ཅི་རིགས་ཅི་བདེ་ཟེར་གྱི་གྲོང་གསེབ་དེ་ནང་སླེབས་སོང་ས། དེ་ཕ་ནུ་ཚུ་ནུ་ཅིག་ལྟ། ཨེ་དེ་གྲུ་པ་དེ་བསྐོར་བཞག་དེ། གྲུ་པ་ནང་བྲིས་ཚར་རེད་ས། ད་གྲུ་པ་ནང་བསྐོར་ཚར་དེ་སྐབས་ལ་ང་བསྡད་ས་བསྡད་སོང་། ཁོ་སོ་སེ་འབྲས་ཆོས་འཁོར་ཚོགས་འདུ་འགྲོ་སོང་། ཚོགས་འདུ་མོ་ཊ་ཁ་བྲལ་རི་ལུགས་དེ། དཀར་མཛེས་དགོན་པའི་དབུ་མཛད་ཟུར་པ་ཚེ་བརྟན་ཕུན་ཚོགས་ཟེར་མཁན་དེ་འདི་གྲོང་གསེབ་ནང་འཛུལ་དེ་ལབ་ཁྱེད་རང་གིས་མར་སྤྲད་ན་ད་ག་རུ་རེད་ཟེར། མར་མ་སྤྲད་ན་ཁ་སང་དམག་གིས་བླུག་གི་ཡིན་ཟེར། བླུག་པ་བོད་ཕྱི་ནང་ཁྱེད་རང་ཚོ་ནང་མི་ཚང་མ་བཙོན་ཁང་ནང་བཙུགས་གི་ཡིན་ཟེར། རྩ་དེ་ནས་ལོ་ག་ཚོད་བཙུགས་ཧ་གོ་གི་ཡོད་མ་རེད་ཟེར། ད་ལྟ་རུ་རུ་ས་ས་ས་ཡོད་ན་གྲོང་གསེབ་ནང་འཛུལ་ཡོད་ཟེར། ད་འཇིགས་སྐུལ་བཟོ་ཁོ་ཚོ་སྐད་ཆ་བཤད་འདུག་པཱ་ལགས་དེ་ཚིག་ལས་སུ་དེ་ནས་ལབ་གི་འདུག་ཟེར། དེ་ནས་ལབ་གི་འདུག་ད་ཁྱེད་ཚོ་དགའ་ཟེར་པཱ་ལགས་དེ་ཞུ་བ་སྐྲག་ཚར་ནས་ཁོ་མི་འདུག་དེ་ནས་ཨ་མ་ལགས་འདི་ག་ད་དེ་ནས་མ་རེད་སྒུག་ལ་ཨ་རུ་འདི་ས་ཡོད་ར་དུས། ད་དེ་ནང་འཛུལ་བཞག་དགའ་ཟེར་ཨ་མ་དེ་ཅིག་ཕར་བཤད་ཁྲོ་ཞུ་བ་ལུག་ལུག་འདུག་དེ་ནས་སྣ་དགོ་འདི་ནས་དགོ་ཕར་ཚེ་རེ་ཅིག་དགོ་དེ་ནས་མ་དུས་ནང་མ་འཛག་དེ་ལ་དུས་ནང་མ་འཛག་གལ་ཏེ་ནས་མི་ཁོ་ཚོ་ཤི་ཅིག་འཇོག་དེ་ནས་ཤི་མོ་བུང་དེ་རེ་ཅིག་ཚིག་འཇོག་དེ་ནས་བྱས། ཚེ་རེ་རེ་དེ་ནང་དེ་ལ་ད་དེ་ནང་དེ་ལ་ཨོ་རྒྱུ་ཕ་ཡི་ཨ་ལོ་རྒྱུ་སེ་ལ་གི་སྦ་ཟེར་གྱི་ཡོད་ཁྱེད་རང་ནག་པོ་དེ་ནས་འབུ་ཅི། ཨོ་དེ་མོ་བོ་ཞུ་བོ་འདུག་ག་ནས་ཡིན་ན་ཞུ་བོ་འཇག་འདུག་དེ་ནས་དེ་ནས་བསྡད་དེ། ག་ན་ཡིན་ན་མོ་རེ་ཅི་ལོ་དེ་སོགས་རྒྱ་ར་ནང་དེ་རྒྱུ་གི་ཁུ་ཏི་རེ་ཅི་འགྲོ་དེ་ཕ་ནུ་ཚུ་ནུ་རེ་ཅི་ཡ་ལོ་ཤོ་ལོ་བཟོ་མོ་མོ་བོ་ལས་སུ་ག་ན་ཡིན་ན། དེ་ནས་ཁོ་སོ་མི་ཉན་ཤི་འགྲོ་བར་དེ་ནས་ཨ་ཕ་འདི་ག་ཨ་ཕ་དེ་ཤུ་བོ་སྤྲོ་ཚ་དེ་ནས་དེ་ལྟོ་བཞག་རེ་གྱི་ལ་ཁོ་སོ་ད་ད་རེ་གྱི་རྒྱུ་ནི་འཇོག་བཞི་ལ་རྒྱ་ཤོག་རྒྱ་ཆོག་ཚར། དེ་ནས་དེ་ནས་དེ་ཉིན་ཁོ་སོ་བ་མོ་རེ་གྱི་ལོ་སྒོ་རྩ་མ་འགྲོ་ཚར་རེ་ཨ་མ་འདི་ག་རྒས་ད་ཟིག་ལྟས་ཟིག་སྐད་མ་རྒྱག་མོ་ཤི་འགྲོ་ཚར་དེ་དཔེ་ཡག་པོ་རེད་སོ་ལྟས་ཟིག་ཞུས་ཡ་སོ་ར་ད་རེ། ཁུ་ཏི་ཡ་ཤུ་ད་ཨ་ཕ་འདི་ཐམ་བསྡད་མ་ཤི་འཛའ་ཤུ་ནོ་སུ་ཀ་ང་ཆེ་ལར་ཙི། དེ་ཡ་ཛ་ང་དེ་བསྡད་དེ། དེ་ནས་བསྡད་ཞུ་པ་ལ། དེ་ཉིན་པ་དེ་ང་མ་ན་དེ་བཟོ་ཉིན་པ་འོ། དེ་ནི་མ་རོ་རེད་མོ་ཊ་མོ་བོ་ཆུ་རྒན་པ་ནས་འགྲོ་སུ་ཛ་ཁོ་སུ། ང་བསྡད་ས་དེ་ནི་ཕ་ད་རེ་རྒན་པའི་ལོ་འགོ་རེ་གི་རེད། ཉེ་དུ་ཕ་དུ་དེ་གི་མོ་ཊ་རེ་གི་རྒན་པ་འགྲོ་སུ་ཛ། རྒན་ནོ་ཡར་འགྲོ་རྒན་པ་ནོ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་འདྲ་ཡོད་དེ་རེ་གཅིག་ཀྱོག་ང་སུ་ནོ་ལ་འཛའ་གོང་ས་མཆོག་གི་སྐུ་པར་གཅིག་ཀྱོག་ཅ་ལག་རེ་གཅིག་ཀྱོག་ཕ་ལ་ཚོགས་ཐུག་ཐུག་དམག་དེ་གཅིག་ད་སུ་བོད་པའི་གི་དམག་མི་དེ་གཅིག་ཉེན་རྟོག་པ་གཅིག་སྡུག་གྲོགས་བྱེད་གི་འདུག་ཚར་པཱ་ལགས། ད་དེ་འདྲ་བྱས་དེ་ནས་པཱ་ལགས་ལ་ག་འགྲོ་ཧ་གོ་མ་སོང་ལགས་སོ། པཱ་ལགས་ག་འགྲོ་ཆ་ཁོར་རྒན་མ་ནི་བསྡད་པ་རེད། དེ་ནས་ཚོགས་ཐུག་ཐུག་པར་གཅིག་ཀྱོག་དེ་ནས་བཟོ་འགྲོ་ཚར་འདུག་དེ་ནས་དེ་སང་ཉིན་འདི་ལ། ད་ཁོ་སོ་ད་སྐྱ་སེར་བོ་ཞུ་བ་རེད། ད་དེ་སོ་གཉིས་ཀྱི་སྐྱ་སེར་བོ་ཞུ་བ་ཆོག་རེད་རེད། ལགས་སོ། དེ་ནི་ད་ལྟ་ད་རྒན་དེ་ནི་རྒྱ་གར་ལ་ཕེབས་རོགས་ལ། ལགས་སོ། རྒྱ་གར་ལ་ཕེབས་ནི་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་མཇལ། ཨ་ནི་དེ་གི་རྗེས་ལ་ཡ་ད་ཕ་གི་ནི་ ད་ལྟ་སློབ་གྲྭ་ཁག་དང་དེ་ཚོ་ལ་ཨ་ནི་ཅིག་ད་བོད་ནང་གི་གནས་སྟངས་དེ་ཚོ་ངོ་སྤྲོད་བྱས་དང་དེ་འདྲ་གནང་འདུག་ཨ་ནི་དེ་ད་སྦེལ་ཇམ་ལ་རྒན་ལགས་ཕེབས་ནས་ཨ་ནི་སྦེལ་ཇམ་ནང་ལོགས་ལ་ཡ་ཨ་ནི་ང་ཚོ་ད་ཅིག་བོད་པ་གཞོན་སྐྱེས་དང་དེ་འདྲའི་མང་པོ་ཅིག་འཚར་ལོངས་བྱུང་དང་འབྱུང་བཞིན་པ་རེད། ཨ་ནི་དེ་ཚོ་ལ་ཅིག་ད་བོད་ནང་གི་གནས་སྟངས་ཅིག་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནས་སྟངས་དེ་འདྲའི་ངོ་སྤྲོད་གནང་གི་ཡོད་རེད་ པས། དེ་ནས་ཡིན་ན་བོད་ལྗོངས་ཡོང་བ་བོད་ལྗོངས་ག་ལ་ད་ང་དེ་འདི་ག་ལ་གི་རེད་ལ་བོད་ལྗོངས་ལ་ཚོགས་གཙོ་དེ་རྩ་ཡི་རེད་ཤག་ཚོགས་གཞོན་དེ་དགའ་བ་ཐུབ་བསྟན་རེད་ཤག་དེ་ནས་ངས་ངའི་གནས་ཚུལ་ཚང་མ་དགའ་བ་ཐུབ་བསྟན་རྩིས་ཤེས་ལ། ད་དེ་ནས་ཚུར་ཆོག་སོང་སུ་ཕ་ཡུལ་ད་ང་རང་སེམས་སྡུག་བསྔལ་ན་ཚ་དེ་གི་ཕྱི་རྒྱལ་ལ་ཚར་རྩིས་ཤེས་ཐོག་དེ་ནས་སྤུན་ཟླ་བྲལ་གི་འདུག་དེ་ནས་ཚུར་ཤེས་ལ། སྐབས་དེ་དུས་སྐབས་བློ་བཟང་དབང་འདུས་ཤེས་རིག་འཛིན་ཤོག་ཁུག་ཡང་འགོ་བཙུགས་ཡོད་རེད། དེ་ནས་ས་ཆ་དེ་སྤྲད་ལུགས་སུ་ཁོ་ན་ཚོ་དུས་སྐབས་ལ་རྒྱ་མི་མང་པོ་སླེབས་ཤག་རྒྱ་རིགས་ཀྱི་ཕར་ཚུར་རིགས་ཀྱི་སྐད་ཆ་བཟོ་ང་རྒྱ་དབྱིན་འགྲོས་ཚོ་ས་ཐེ་དེ་རེད། རྒྱ་མི་ཕལ་ཆེར་20་རྩ་ཁ་ཤས་ཅིག་འདུག་ཡ་རོགས་རྒྱ་མི་མི་རིགས་ཀྱི་ལས་དང་། དེ་ནས་བློ་བཟང་དབང་འདུས་དང་དེབ་ཀྱི་བཀོད་སྒྲིག་བཟོ། དེ་ནས་ངའི་གནས་ཚུལ་གྱི་བཤད་ལ། ང་བཤད་བཟོ་ང་ཅིག་བོད་ནང་འདི་ནས་དཀའ་ངལ་སྤྲད་གི་འདུག་ཟེར། རྒྱ་མིས་ཁྱེད་རང་གི་ནང་གི་ཕྱི་ལ་ག་རང་ལུས་པ་རེད། དེ་ནས་རྒྱལ་བ་རིན་པོ་ཆེ་ཁ་བྲལ་རིང་ལུགས་ཁ་བྲལ་རིང་ལུགས་རྩ་ཉན་མ་ང་གི་རོགས་རོགས་ཟེར་ལ་གནས་མི་ཆོག་སྡུག་བསྔལ་ཕྱི་ལ་དེ་སྐད་རྒྱག་ཡི་འདུག་ང་ལ་ལུས་པོ་ལ་མེ་མདའ་འདི་ནས་རྒྱག་ང་རང་དཀའ་ངལ་འདི་ནས་འཕྲད་སོང་ཟེར། ཚང་མ་ལ་འགྲེལ་བཤད་རྒྱག་བཤད་ལ་དེ་ནས་ཁོ་ཚོ་གྲྭ་བ་གཏོང་གི་འདུག་དེའི་ཕྱི་ལོགས་པ་དེ་ལ་དེ་ནས་ཁོ་ཚོ་འཇར་མ་ནི་ལ་ཚུར་འདུག་སོང་ང་ཤོག་ཟེར་སྐད་གཏོང་སོང་། ནས་སྐད་གཏོང་བ་རེད། དེ་ནས་ཤོག་ཡག་པོ་ཆགས་ཡོད་མ་རེད། འགྲོ་ས་ཡོད་མ་རེད། དེ་ནས་ལྷག་སོང་། དེ་ནས་བཟོས་ཏེ་དེ་ནས་ད་དབྱིན་ཇི་ནང་དེ་ནས་ཕར་ཚུར་གྱི་ཁ་ཤས་ཁ་ཤས་ངོ་སྤྲོད་བཟོ་ཡོད་ན་དང་། དེ་ནས་ད་ལོ་2019་20་ལ། 2019་གི་ཕྱི་ཟླ་12་ནང་ལ། ད་སོ་རུ་བཞུགས་སྐུ་ཚབ་དེ་ཆེ་གི་ཕར་ཚུར་གྱི་བཀོད་སྒྲིག་བྱས་ཤུལ་རྒན་པ་ནང་ལ་ཁྱིམ་ཚང་རེ་གྱི་འཛོལ་བ་ལ་ཁྱིམ་ཚང་36་ཚོ་བསྡུས་ཟེར་གྱི་འདུག་སྐབས་དེ་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་གི་དེ་ནས་ཡང་སྲིད་དེ། དེ་ནས་རྒྱལ་བ་རིན་པོ་ཆེ་ཁོ་རང་གི་སྒེར་ནས་ཐག་ག་རེ་བཅད་ན་དེ་ནས་ང་ཚོ་ཁྱེད་ཚོ་ཁག་རེད། ཚོགས་མི་གི་དེ་མ་གཏོགས་རྒྱ་མི་གི་ད་ལྟ་ཕར་ཚུར་གྱི་དེ་ནས་ཐེ་བྱུས་བཟོ་ཡ་དེ་རྩ་ཉིད་ནས་ངོས་ལེན་མེད་ཟེར་ཚོགས་མི་གི་ས་ཡིག་རྒྱག་དེ་འདྲ་བྱས་ཡིན། སྐབས་དེ་དུས་སྐབས་ལ་དེ་ནས་བོད་ནང་རང་དབང་ཡོད་མེད་ག་འདྲ་རེད་ཟེར་སྐད་ཆ་དྲི་དུས་སྐབས་ལ་ངའི་གནས་ཚུལ་གི་དེ་ནས་བོད་ནང་རང་དབང་ཡོད་མེད་བླ་མ་སྤྲུལ་སྐུ་དགེ་བཤེས་ཀྱིས་རྒྱ་མི་གི་ཁ་རྒྱག་དེ་ནས་ལུས་པོ་གཤག་བཅོས་དང་དེ་ནས་གི་གནད་འགག་རྫ་ཆེ་རྫ་ཆེ་ཁ་ཤས་ཀྱིས་ངས་ཚང་མ་ལ་གསལ་བཤད་ཟིན་ལ། གསལ་བཤད་བཟོ་དུས་སྐབས་ལ་རུ་བཞུགས་སྐུ་ཚབ་དེ་ཆེ་ད་སོ་སུད་སི་གི་སྐུ་ཚབ་དེ་ཆེ་དང་དེ་ནས་ང་བོད་ལྗོངས་ཁོ་ཚོ་ཚང་མས་མཐོང་སོང་། ད་ཡག་པོ་རེད་སོང་། མ་འོངས་པ་ན་ད་སོ་ཇི་ནི་ཝ་ལ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཚོགས་འདུ་ཚོགས་ཡོད་རེད། དེ་རེད་ཁྱེད་རང་དེ་ནས་ངའི་གནས་ཚུལ་ཧ་གོ་ཡ་ཡོད་གི་ཛ་དྲག་པོ་ཞུ་བོ། ཁྱེད་རང་མི་ཐུག་ལ་ཟེར་ཡས་འདུག་ཁ་སོ་གདན་འདྲེན་བྱེད་ལ་ཡིན་ཟེར་དེ་ནས་ལངས་འདུག་དེ་ནས་ངས་བ་ངའི་གནས་ཚུལ་ང་རང་ཧ་གོ་ཡ་དེ་བཤད་རྒྱུ་གི་རེ་བ་ཡོད། ཞལ་འདེབས་བ་ཡོད་སོང་། རེད་རེད། ལ་དེ་ནས་ལ་ཟེར་དེ་ནས་ནེའུ་འདི་གི་ཕར་ཚུར་རེ་གི་ཆ་ན་མ་ཁྱེར་དེ་ནས་ལ་ཐོག་སོང་། དེ་ནས་རེད། ལགས་སོ་རྒན། ཨ་ནི་འདི་ནི་ད་ལྟ་ད་སྦེལ་ཇམ་ནང་ལོགས་ལ་ཡ་ད་རྒན་ལགས་ཀྱིས་དབུ་ཁྲིད་པའི་གི་ཐོག་ལ་ཡ་ཨ་ནི་ང་ཚོ་བཤད་སྒྲུབ་བསྟན་རྒྱས་གླིང་ཟེར་ད་ཆོས་ཚོགས་ཅིག་བཙུགས་གནང་འདུག་ལ། ལགས་སོ། ཨ་ནི་ད་དེ་ཅིག་ཆོས་ཚོགས་དེ་ད་རྒན་ལགས་དེ་ལ་ཕེབས་བྱས་ནས་བཤད་སྒྲུབ་བསྟན་རྒྱས་གླིང་གི་ཆོས་ཚོགས་དེ་ཅིག་བཙུགས་དགོས་ཡག་གི་ཨ་ནི་སོ་སོ་གི་ཅིག་བསམ་བློ་འདྲ་བོ་དེ་ག་འདྲ་བྱས་ནས་འཁོར་རེད། ཨ་ནི་དེ་ལ་ཅིག་ད་དེ་བཙུགས་པ་ཡིན་ན་ཅིག་དེ་གི་ནང་ལོགས་ལ་ཡ་ཅིག་མ་འོངས་པ་ལ་ཡ་ཅིག་འདི་དང་འདི་བྱས་པ་ཡིན་ན་ད་ང་ཚོ་བོད་མི་རིགས་ལ་ཡ་དེ་འདྲའི་ཅིག་ཕན་ས་རེད་ཟེར་ཡ་འདྲ་བོ་ཅིག་གི་ད་སོ་སོ་གི་ཅིག་བསམ་བློ་འདྲ་བོ་ཀུན་སློང་འདྲ་བོ་དེ་ག་འདྲའི་ཅིག་གི་ཐོག་ནས་ཨ་ནི་རྒན་ལགས་ཀྱིས་ཆོས་ཚོགས་དེ་དང་པོ་ཅིག་གི་དབུ་བརྙེས་ཡ་དེ་དེ་འདྲའི་ག་འདྲའི་བསམ་བློ་འདྲ་བོ་ག་འདྲ་བཏང་ཡིན་ན། དེ་ད་གཙོ་ག་ལ་བོད་ལྗོངས་ག་ལ་དེ་ནི་ཤོག་གུ་ཡག་པོ་ཆགས་ཡོད་མ་རེད། ཡིན་ན་ཡང་དེ་ནི་བོད་པ་རྒྱུད་གི་ད་མང་ཆེ་ཁོ་ཤོག་མི་གི་ང་ངོ་ཤེས་ཡོད་རེད། དེ་ནི་ཞྭ་རིགས་ཚོ་གི་ཡར་གི་རུ་ཟེར་མཁན་ན་དེ་ནི་མི་ཤི་འགྲོ་རེད། ཁ་ཏའི་མེ་ལོང་འདེབས་གི་རུ་ན་དེ་ནི་རྫ་དེ་ནི་རོགས་གི་བསོད་ནམས་མང་པོ་འདུག་ད་དེ་ནི་ཡི་ག་འདིར་ནི་ང་ཚོ་རྩིས་ནི་ཡེ་ཤེས་རེད། གཉིས་ནི་ཁ་ཤས་ཀྱི་ཡི་ག་ཆགས་བསྡད་པ་རེད། ད་ཁྱེད་ཀྱི་བྱེད་སྒོ་ན་ཚིག་པའི་ཐོག་ནས་ཡག་པོ་ཡོད་ས་གོ་ས་ཆོག་སྔོན་མ་ང་རང་ལ་བཀའ་སློབ་གནང་མྱོང་ཡོད། དེ་འདྲའི་ཚད་ལ་ཆགས་བསྡད་འདུག་དེ་ནས་དེའི་སྐབས་ལ་2013 14 15 རྗེས་ལ་དེ་ནས་བོད་གཞུང་རང་ཉིད་སྐུ་ངོ་དང་དེ་ནས་མང་པོ་ཅིག་ནང་ཆིབས་བསྒྱུར་བཅུག་བསྡད་ཡོད་རེད། དེ་རིང་རྒྱ་སྐྱེད་གནང་བསྡད་དུས་སྐབས་ཁོ་ཚོ་གི་ཁ་གཅིག་གྲོགས་གཉིས་གྲོགས་རེད། ད་ཁྱེད་རང་ཆུ་བཞི་སྒང་ནས་གྲྭ་པ་རེད། ཕ་ན་རྡ་རམ་ས་སྡེ་བར་ཁ་རེ་ཆ་གོ་གི་ཡོད། དེ་ད་ཁྱེད་ཚོ་ཟེར་ན་རྩོད་ཐོག་ཐིག་ན་དེ་ནས་ཡག་པོ་ཡོང་ས་རེད་ཟེར་ལབ་འདུག་རྩིས་མ་རེད་ནི་ཐེངས་མ་མང་པོ་གི་ཁྱེད་ཀྱིས་ལབ་བསྡད་འདུག་དེ་ནས་ངས་ཁྱེད་ཀྱི་ཞི་ལ་རྩིས་ནི་ང་གྲྭ་པ་གྲྭ་ཆུང་རེད། ཕྱི་སྐད་བཤད་རེད། ནང་གི་ཡོད་དེ་རེད། ཕུན་སུམ་ཚོགས་པ་གས་གོ་ཡོད་མ་རེད། ཡིན་ན་ཡང་དེ་ནི་མ་འོངས་པ་ལྟ་ཤེས་བཟོ་ལས་དེ་ཁས་མ་ལེན། དེ་ནི་ཁོ་རྗེས་སུ་སུ་ཡ་དེ་ང་རང་སེམས་ལ་འཇོག་ག་འདི་ག་འདི་གི་འདི་ད་ལྟོ་ཆས་ན་ཟི་ཡ། དེ་ནི་ན་ལ་བོད་རྒྱུད་ལ་ད་ཕ་ཡུལ་གཅིག་པ་དགའ་པོ་ཉེ་པོ་ཟེར་ན་ཕ་ཚེ་རིང་གཅིག་མང་པོ་ཡོད་རེད། དེ་ནི་ཕྱིའི་བྱེད་སྒོ་སྤེལ་ས་ན་དེ་ནི་ཚིག་བཟོ་ཐུབ་ནི་ཡག་པོ་ཡོད་ས་རེད་ཟེར་ལབ་བསྡད་འདུག་དེ་ད་ང་རང་བ་ངེས་ནས་ད་མི་ཤི་འགྲོ་རེད་ལ་ང་ཚོ་གི་མི་དེ་ནང་པའི་ཆོས་ཁས་ལེན་མཁན་ཚོས་ཆུ་ཤ་ནང་བཞིན་མ་གཏོགས་མི་ན་མེ་ལོང་འདི་ཡང་འདུག་དེ་ལ་དུས་ཚོད་དེ་ཡང་ཞག་བཞི་བཅུ་ཞེ་དགུ་དེ་ཡང་ན་འདུག་དེ་ནས་ཆོས་ཞུགས་བྱེད་སྒོ་སྤེལ་ཡང་ན་འདུག་དེ་འདྲའི་དོན་ནས་བཟོ་མཁན་མི་འདུག་ད་རང་གི་ཐད་ཀྱི་ཐུགས་ལ་བརྩིས་ན་བོད་ནང་དེ་རེད། དཀའ་ལས་འོ་སུ་རེད། ལས་རིགས་ཏོ་སུ་ཞིག་ལས་གཞི་ཐོག་ལས་ནི་རེད། དཔེ་ཆ་ཡིན་ན་ཏོག་ཙམ་ཏོག་ཙམ་ལྟ་བར་ད་ཕལ་ཆེར་ཐུག་ཐིག་ན་ད་དེ་འདྲས་ཅིག་བཟོ་བཞག་ག་འདི་ཛ་ཁུ་རྒྱལ་ཚེ་ཤར་དེ་ནི་ང་རྒྱལ་གྲོགས་པོ་ཕྲུག་ཁ་ཤས་ཕར་ཚུར་བྲིས་ན་བཟོ། ད་དེ་ནི་མ་རེད། ང་ཚོ་ཐོག་མ་ལ་གོང་ས་མཆོག་ལ་ཡང་སྙན་ཞུ་ཚིག་རྒྱག་ཤོག་དེ་ནི་གོང་ས་མཆོག་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། ཁོ་རང་བཀའ་ཕེབས་དེ་ནི་བྱས་སོང་ན། དེ་ནས་ཁྱེད་ཚོ་རྩོད་གཞི་ཚོ་བཀའ་ཕེབས་མ་རྩོད་ཛ་ལ་ཞུ་ན་དེ་ནས་དེ་ལ་ལག་པ་ཆུང་མ་ཆུང་མ་ང་རང་ངེས་པ་ཡོད་ཡ་དེ་བཟོ་འགྲོ་དེ་འགྲིག་གི་འདུག་ཛ་ལ་ཟིག་དེ་ནས་རེད་ཟེར། ཉེ་དུས་18ཕྱི་ཟླ་3པའི་གི་ཚེས་པ་14ལ་ཡི་གེ་སྙན་ཞུ་ཚིག་བྲིས་ལ། དེ་ནས་གོང་ས་མཆོག་ལ་ཡ་འདི་བོད་ལྗོངས་ནས་ཕར་གཏོང་བར་གོང་ས་མཆོག་ལ་སྙན་ཞུ་ཕུལ་ལ། ཕུལ་ཡ་ལ་ཕྱི་ཟླ་4པའི་གི་ཚེས་པ་28ཕར་ཞིག་ཐིག་28རྩ་དགུ་ཟེར་ཐིག་དེ་རེད། བཀའ་ཡིག་འབྱོར་སོང་། དེ་ནི་བཀའ་ཡིག་འབྱོར་ས་དེ་བཀའ་ཡིག་དེ་ནང་ལྟ་གི་དེ་ག་ལ་གོང་ས་མཆོག་གི་གཙོ་བོ་བཀའ་སློབ་གནང་ཡ་དེ། དེ་ནི་བོད་ལྗོངས་ས་གནས་ལ་ནང་པའི་ལྟ་གྲུབ་བགྲོ་གླེང་ཚུགས་ཡ་དང་། དེ་ནི་རིགས་ལམ་ལ་ཡ། དེ་ནི་དད་ལྡན་དག་སྣང་ལ་ཕྱི་ནང་ཀུན་ལ། དེ་ནི་ནང་ཆོས་ངོ་སྤྲོད་བཟོ་དེ་འདྲའི་གི་བྱེད་སྒོ་ཟེར་སྤེལ་ཐུབ་ཐིག་ན་ཤར་ཕེབས་ཐུབ་གི་རེད། དེ་ནི་ཚོགས་གཞི་གཅིག་ནང་ལྟ་གི་ཕེབས་ཐུབ་ཐུབ་གི་མ་རེད་ཟེར་བཀའ་སློབ་ལོ་དེ་དེ་འདྲའི་ཚུལ་གནང་ཐུབ། དེ་ནས་སེམས་དཔེ་དགའ་ཤོས། ཁོ་རང་གི་སུ་ཡང་ནང་བཞིན་ད་ང་རང་མི་ཚེ་འདི་ལ་ཕྱུག་པོ་རྒད་པོ་མཇལ་མ་ཐུབ་ན་ཆུང་ཆུང་ཀུན་གྲྭ་པ་བཟོ་རེད། ད་ལྟའི་ཟེར་ཚེ་བྱེད་ཐུབ་དེ་ནི་སོ་ཕ་ཚེ་རེ་ཅིག་བྲིས་བཟོ། དེ་ནི་འགོ་བཙུགས་ཡ་རེད། དེ་འགོ་བཙུགས་དུས་སྐབས་ལ་ཕྱི་ཟླ་3ཉེ་དུས་18ཕྱི་ཟླ་8པའི་གི་ཚེས་པ་22ལ་ཁྱེད་ཚོ་མཛད་སྒོ་བཟོ་དེ་རེད། ཁྱེད་རྣམ་པ་ནི་ཕེབས་ས་རེད། མཛད་སྒོ་སྐབས་ལ་ཕལ་ཆེར། དེ་ཡོད་ཡོད། ཁྱོད་ཡོད་པས། ང་ཕལ་ཆེར་སླེབས་ཡོད་ས་མ་རེད། འོ་དེ་རེད་ལ། དེ་ནས་གཙོ་བོ་རང་གཞུང་སྐུ་ཚབ་དེ་བྱས་ད་ང་ཚོ་ཕྱི་ལ་ལུས་པ་ཕ་མ་ལྟ་བུ་བཞུགས་དུས་ཆོག་དེ་ག་རེད་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད། དེ་ཁོ་གདན་འདྲེན་ཞུས། དེ་ནས་ད་བོད་ལྗོངས་ལ་གཙོ་བོ་སྤྱི་འཐུས་ཀྱི་ལས་ཀྱི་ཁུལ་དུ་ནང་རྒན་འོ་ཤེས་ཆོག་གི་རྒན་འོ་ཤེས་གདན་འདྲེན་ཞུས། དེ་ནས་ཆབ་སྲིད་བཙོན་པ་མགོ་ལོག་འཇིགས་མེད་ངའི་གནས་ཚུལ་བཀའ་བསྡུར་མང་པོ་མྱོང་ཡོད་རེད། ཡང་ཁོ་བ་གདན་འདྲེན་ཞུས། དེའི་ཁ་ལ་རེབ་གོང་ཆོས་ལུགས་རྒན་ནང་ལ་དགེ་བཤེས་ལྷ་རམས་པ་རྒན་ཤོང་འབའ་ར་དེ་གདན་འདྲེན་ཞུས། དེ་ནས་ཧྥ་རན་སི་ནས་དགེ་ཚུལ་དགེ་བཤེས་ཀྱི་ཡོད་རེད། ཁོ་གདན་འདྲེན་ཞུས། དེ་ནས་ས་གནས་འདི་ནས་མེ་རྡོ་རིན་པོ་ཆེ། དེ་ནས་དེར་འདུག་དེ་ནས་རྫ་དཔལ་སྤྲུལ་རིན་པོ་ཆེ། ཤུལ་རྒན་པ་ལ་བླ་མ་བཟོད་པ་རིན་པོ་ཆེ། དེ་ནས་ཚོགས་པ་ཁག་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས། དེ་ནས་ཚོགས་པ་ཁག་གི་སྐུ་ཚབ། དེ་ནས་མི་མང་ཚང་མ་ལ་ད་མི་ཉུང་ཡོད་ཚད་ཕེབས་སོང་། ཚང་མ་300ཟིག་ཡོད་ས་རེད། དེ་འདྲའི་དཀྱིལ་དེ་ནས་ཁྱེད་ཚོ་མཛད་སྒོ་ཚུགས། དེ་ནས་འགོ་རྒྱལ་བཟོ། དེ་ནས་ཁྱེད་ཚོ་གི་དམིགས་ཡུལ་དུ་ཚང་མ་མ་བཤད་ཡིན། དེ་ནས་རྩོད་དགོས་ཡག་གི་དམིགས་ཡུལ་གཙོ་བོ་ན་གཅིག་ག་རེ་རེད་ཟེར་ན། ས་གནས་འདི་ལ་བོད་པ་རང་གི་ཆོས་དང་རིག་གཞུང་སྐད་དང་ཡི་གེ། ད་ལྟ་གལ་ཆེ་བོ་ཤོས་པོ་རེད། ང་ཚོ་བོད་པ་ལ་ད་ཆོས་དང་རིག་གཞུང་སྐད་དང་ཡི་གེ་ཟེར་མཁན་དེ་མ་ན་དེ་ནི་ཚང་མ་འཁྲུངས་ན་པ་ཟེར་གལ་གོ་ཡོད་མ་རེད། རེད། ད་ལྟ་འདི་ཡི་ག་དེ་ནི་ཡེ་ཤུ་དང་ཁ་ཤས་ཏག་ཏག་རེད། ང་ཚོ་བོད་པ་ནི་བལྟས་ཟེར་གྱི་ཡོད་མ་རེད། དེ་ད་འདི་ཐུགས་ལ་རོ་ཡེ་བལྟས་མ་ན་ཡེ་ཐེ་བོ་ཁེ་མོ་བོ་འདུག་དེ་རྒྱུ་ཕ་ཟེར་གྱི་རེད་ཀྱ། ད་དེ་འདྲ་ཚིག་བྱས་ཐོག་དེ་ནི་སོང་དམིགས་ཡུལ་དེ་བཟོ་དམིགས་ཡུལ་དང་པོ་དེ་རེད། ད་དམིགས་ཡུལ་གཉིས་པ་དེ་ནི་ཆོས་ལུགས་མཐུན་སྒྲིལ་དགོས་འདུག་དེ་ནི་ནང་ཆོས་ངོ་སྤྲོད་བཟོ་ཡ་དང་སྒོ་ཡོད་ཁ་ཚ་ཡ་དེ་འདྲ་རེད། དམིགས་ཡུལ་གསུམ་པ་དེ་ད་ང་ཚོ་བོད་ལ་ཆབ་སྲིད་དཀའ་ངལ་ཅིག་འཕྲད་བསྡད་པ་རེད། ད་ཆབ་སྲིད་དཀའ་ངལ་འཕྲད་རྒྱལ་བ་རིན་པོ་ཆེ་ཕར་རྒྱུན་དུ་བཀའ་སློབ་གནང་གི་ཡོད་རེད། རྒྱ་མི་དང་ཕར་ཚུར་གྱི་འབྲེལ་བ་བྱས་དེ་ནི་རྒྱ་གི་མི་མང་དང་འབྲེལ་བ་བྱས་ན་ཡག་པོ་ཡོད་རེད་ཟེར། དེ་ནི་ང་ཚོ་རྒྱ་མི་རིགས་དེ་སྤྱི་ཡོངས་ཀྱི་མང་ཆེ་དེ་ནུབ་པ་ཆགས་བསྡད་ཡོད་རེད། ནུབ་པ་ཆགས་བསྡད་ཡིན་ཙང་ལ་དེ་ནི་རྒྱ་དང་ཕར་ཚུར་འབྲེལ་བ་ཟེར་རེ་བྱས། བོད་ཀྱི་གནད་དོན་བ་ཕར་ཚུར་བལྟས་ཟེར་རེ་བྱས། དེ་འདྲའི་ཅིག་རེད། དེ་ནི་སོ་དམིགས་ཡུལ་གསུམ་པ་དེ་རེད། དེ་འདྲའི་ཅིག་དམིགས་ཡུལ་ཅིག་བཟོས། དེ་ནི་གོང་ས་མཆོག་ཁོ་རང་སུ་ཡ་བཀའ་སློབ་དེ་བཞི་བཞི་བ་འགྲོ་བ། ད་ཁྱེད་ཚོ་བཙུགས་ཡ་ལོ་གཉིས་གཉིས་དུ་བལྟས་ཟེར་ཅིག་རེད་ཞུ། ལགས་སོ། ཨ་ནི་ད་རྒན་ལགས་ཀྱིས་ད་ལྟ་ཅིག་དེ་འདྲ་ཅིག་གསུངས་སོང་། ད་ལྟ་ད་ང་ཚོ་དེ་སྦེལ་ཇམ་ལུང་པ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་ཅིག་ད་ཡེ་ཤུ་དང་ཨ་ནི་ཁ་ཆེ་གི་བར་རུ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཡེ་ཤུ་དང་ཁ་ཆེ་གི་བར་ལ་ཡ་ཨ་ནི་ང་ཚོ་ནང་པ་གི་ཅིག་ཆོས་ཚོགས་ཅིག་བཙུགས། ད་ནང་པ་གི་ཆོས་སྤེལ་ཡ་དང་ཆོས་ཚོགས་བཙུགས་ཡ་དང་དེ་འདྲས་བྱེད་པའི་སྐབས་ལ་ཡ་ཅིག་དཀའ་ལས་འགྲོ་མ་སོང་ནས་ལས་ག་རེ་འདུག་གས། དེ་ལ་ཡང་དམིགས་བསལ་གྱི་ཅིག་དཀའ་ངལ་གདོང་ལེན་བྱེད་དགོས་ཡ་འདྲ་པོ་དང་ཨ་ནི་ཅིག་ག་འདྲ་ཡོང་གི་འདུག་དེ་ཅིག་ཚོགས་པ་བཙུགས་ཡ་ལ་ཡ་ཅིག་དཀའ་ངལ་འདྲ་པོ་ག་རེ་ག་རེ་ཡོང་གི་འདུག་དེ། དེ་ནི་གཙོ་བོ་ཁྱིམ་ཚོགས་ཡར་བཙུགས་དུས་སྐབས་ལ་ཕར་ཚུར་རེད་ཀྱི། དེ་ནང་ལ་ཚོགས་མི་མི་ཉུང་ཡ་ཅིག་ཡོད་རེད། དེ་ནི་ཡེ་ཤུ་དང་ཁ་ཆེ། ད་དེ་གི་ད་རྒྱལ་བ་བསྟན་གྱི་བདག་པོ་ཁོ་གི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་ནང་པ་ཟེར་ཡ་དེ་ནི་ནང་པའི་གི་སེམས་ཁམས་རིག་པ་དང་ནང་པའི་གི་ལྟ་གྲུབ། དེ་ནི་ནང་པའི་ངོས་ནས་སེམས་ལ་བདེ་སྐྱིད་སྤྲད་ཡ་དེ་གི་སྒོ་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་འཛམ་བུ་གླིང་འཇིག་རྟེན་ཀུན་ཁྱབ་ཀྱི་བྱང་སེམས་དར་འཕེལ་དེ་ཤུགས་ཆེན་པོ་འགྲོ་ཚར་ཡི་དུས་ལ་ཁོ་ཚོ་དགོན་པའི་བཤད་མཁན་མང་པོ་འདུག་ད་སྦུ་རུ་སེལ་ལ་དགོན་ཡོད་ཁ་ཉེ་དུས། 18 ཕྱི་ཟླ་10པའི་གི་ཚེས་པ་6ལ་ང་ཕེབས་ཨ་འདྲ་ཕེབས་ནས་མི་ན་ནོར་དུ་པ་ཀར་རྩིས་ལ་ལ་དེ་རིང་བོད་པ་20རྩ་ཁ་ཤས་སླེབས་སོང་། དགོན་དུ་ཡོད་ཁ། དེ་བཞིན་ཐེངས་གཉིས་པ་དེ་ཕྱི་ཟླ་12པ་ནང་རྩིས་ལ་ལ། དེ་ནས་མི་ན་སྦུ་རུ་སེལ་ལ་ང་ལ་ཕར་ཚུར་རེད་ཀྱི་དབྱིན་ཇི་ངོ་ཤེས་ན་ཡོད་དེ་ལ་ད་འདི་ནས་ཁུ་བ་ཁྱིམ་ཚང་ཁུ་བ་ཅིག་ཡོད་རེད། དེ་ནང་ལ་དགོན་ཡོད་ཁ་ན་རྩ་དེ་ནས་བྱེད་གི་ཡོད། དེ་ནས་ནང་པའི་གི་ཆོས་དར་འཕེལ་གཏོང་རྒྱུ་གི་གསུང་ནང་ན་དམིགས་བསལ་གཏོང་གི་མེད། ཡང་ཁྱེད་ཀྱི་འདོད་པ་ག་རེ་འདུག་ཁྱེད་ཀྱི་རྩ་དགོས་ཡ་ག་རེ་རེད། དེ་གསུང་ནང་ཐོག་ཕར་བཤད་གི་ཡོད། དེ་ནས་དཔེ་ཐོག་སྒོ་ཉམས་ལེན་བཟོ་ཐོག་སྒོ་རྒྱག་ན་ཚེ་ཟས་ལ་དེ་ནས་ད་འདི་ནས་ག་དཀའ་ངལ་དེ་དཀའ་ངལ་སེལ་ཡི་གི་ཆེད་དུ་ལུས་ཐེ་ཐུབ་སྐོར་དང་། དེ་ནས་དེ་ལ་སྒོ་རྒྱག་གི་རེད། ཉམས་ལེན་བཟོ་ཐུབ་སྐོར་དེ། དེ་ནས་ཁྱེད་ཀྱི་ཡེ་ཤུ་ཡིན་ན་ཁྱེད་རང་གི་སྒོ་རྒྱག་རེད། ཁྱེད་རང་ཡེ་ཤུ་གི་དེ་ནས་རྒན་པ་རེད། ཡེ་ཤུ་གི་དེ་ནས་བླ་མ་རེད། དེ་འདྲའི་གསུང་ནང་ཐོག་དེ་རྩེ་གཅིག་པ་ལ་དེ་ནས་སྐར་མ་གཅིག་ཟེར་གཉིས་ཟེར་རེ་གསུང་ནང་ཐོག་དེ་ནས་བསྡད་ཐུབ་ན་འགྲིག་གི་ཡོད་རེད། ཁ་ཤས་ཡིན་ན་ཁ་ཤས་ཁྱེད་རང་གི་བླ་མ་དེ་ནས་ཉི་མ་ཟླ་བ་གསུང་ནང་ག་རེ་གཏོང་ན་འགྲིག་གི་ཡོད་རེད། གཙོ་བོ་ང་ཚོ་ཞི་བདེ་དང་ཕར་ཚུར་ཡག་པོ་ཡོང་ཡི་གི་ཆེད་འདི་ཡིན་ཙང་སྐད་ཆ་བཤད་རེས་བ་དེ་ནས་བཤད་གི་ཡོད། དེ་ནས་ཁྱེད་ཐེངས་མ་ཁ་ཤས་ཅིག་ད་ཨོ་ཟེར་ན་ཡག་པོ་ཆགས་སོང་། དགའ་མོས་བྱེད་མཁན་ནང་འདུག་དེ་ནས་ཡིན་ན་ནད་ཡམས་དེ་གི་ཆ་ན་མི་འཕྲད་ད་དེ་ནས་ན་སི་བཟོ་ལྷག་སོང་། དེ་ནས་ནང་པ་བཟོ་ལ་ཡི་ཟེར་མཁན་ཨིན་ཇི་གཉིས་ཟེར་ཐུག་སོང་། དེ་ནས་བླ་མ་དེ་ལ་ཡི་ཟེར་དེ་ནས་ལབ་གི་འདུག་དེ་ནས་ངས་ཁོ་གི་སྐད་ཆ་དྲང་པོ་བཤད། ཁྱེད་རང་གི་བླ་མ་དེ་ལ་ཡི་ཟེར་ནང་པའི་ཆོས་ནང་བླ་མ་དེ་ལས་སླ་པོ་མ་རེད་ཟེར། དང་པོ་ཁྱེད་རང་གིས་ལོ་2་ཙམ་ནང་པའི་ཆོས་དེ་སློབ་སྦྱོང་བྱས་ཟེར། སློབ་སྦྱོང་ཅིག་བྱས་ཡ་ཚད་རིམ་པ་ན་ཡ་ཏོག་ཙམ་ཅིག་སླེབས་གི་རེད། བླ་མ་ཟེར་མཁན་དེ་ག་འདྲ་རེད། སེམས་ལ་ངེས་ཅིག་འཛིན་ཐུབ་གི་རེད་ཟེར། དེ་ནས་ངས་འཛིན་ཚར་དུས་སྐབས་བླ་མ་བསྟེན་ས་དཔེ་ཐོག་རྒྱལ་བ་རིན་པོ་ཆེ་གོང་ས་མཆོག་ས་སྐྱ་གོང་མ་རིན་པོ་ཆེ། རྒྱལ་བ་ཀརྨ་པ་རིན་པོ་ཆེ། ད་དེ་ལ་སོགས་པའི་གི་གཏེར་བདག་བླ་ཆེན་རིགས་ཀྱི་མིང་རྒྱ་འདས་ཀྱི་ས་འགྲོ་ཁྱེད་རང་གིས་བསྟེན་ན་དེ་ནས་ཚེ་འདི་དང་ཚེ་ཕྱི་མ་ཚེ་རབས་གཏན་གྱི་འདུན་མ་དེ་ཡག་པོ་ཆགས་གི་རེད། ཁྱེད་རང་ང་བླ་མ་བསྟེན་ཟེར་ང་བླ་མའི་ཡོན་ཏན་རྫོགས་ཡོད་མ་རེད། བླ་མ་ལ་ཡོན་ཏན་ཅི་རྫོགས་དགོས་གི་རེད། ད་སུ་མདོ་སྡེ་རྒྱན་ནང་ལ་བླ་མའི་ཡོན་ཏན་རིགས་ཀྱི་མ་འགྲེལ་བཤད་རྒྱག་བླ་མ་ལ་ཡོན་ཏན་འདི་ནས་འདི་ནས་རྫོགས་གི་འདི་ནས་འདི་ནས་རྫོགས་གི་རེད། ཕྱི་གི་ཕྱི་ནང་གི་ཡོན་ཏན་དེ་ནས་ཁྱི་ཚེ་ཚོགས་སུ་ཁྱི་ཚེ་བཟོ་སར་གྱི་འདི་ནས་འདི་ནས་རྫོགས་གི་རེད། ང་དེ་ནས་རྫོགས་གི་ཡོད་མ་རེད། ང་གྲྭ་པ་རེད། ཤི་འོང་གི་བོད་པ་གྱི་ལ་བལྟས་ཟེར་ཕེབས་ཐུབ་དེ་ནས་ཚོ་དེ་ནས་མགོ་ཁྲག་འགྲོ་གི་ཡོད་ཙང་ང་རང་ཤེས་དེ་ངའི་གནས་ཚུལ་ཁ་ས་ཏི་ས་གཅིག་ནི་བླ་མའི་གི་མིང་ཡིན་རོགས་ན་ད། གཉིས་ནི་དགེ་བཤེས་གི་མིང་ཡིན་ན་ཨ་རོགས་ད། གསུམ་ནི་ཆུ་ཚད་མཐོན་པོ་ན་ཨ་རེད་ད། དེ་ནས་རྩ་གཉིས་ནི་སྔོན་མ་ལ་མིང་ཡོད་མེད་ད་ལྟ་ལ་མིང་ཡོད་མེད་མ་འོངས་པ་ལ་དེ་མིང་དེ་དེ་གནང་ཡོད་ངེས་ཆོག་གི་མ་རེད། དེ་ང་རང་བྱེད་མྱོང་ཡ་དེ་བྱེད་མྱོང་ཡ་དེ་བྱེད་བཤད་གི་ཡོད། དེ་ཡིན་དུས་དེ་ནས་དམིགས་བསལ་གི་འདི་ལུས་པ་དེ་ནང་ཡེ་ཤུ་ཁ་ཤས་མང་པོ་རེད། དེ་ནས་ང་ཚོ་ནང་པའི་གི་ཆོས་ཆེ་བོད་རི་བོ་གི་རྩིས་རྒྱལ་བ་རིན་པོ་ཆེ་གི་ད་ལྟ་སེམས་ཁམས་རིག་པ་དང་ནང་པའི་ལྟ་གྲུབ་ཀྱི་སྒོ་ཕྱེ་ནང་བཞིན་བླ་སྤྲུལ་དགེ་བཤེས་ཕེབས་ཡ་ལ་དེ་ལོ་འགའ་ནང་འགྲོ་ན་འཛམ་བུ་གླིང་ཤར་ལ་ཕེབས་ཐུབ་ཁོ་རང་100%ཕེབས་ཐུབ་ཐུབ་མཁན་དེ་ནས་ཆགས་བསྡད་ཤག་ཁ་ཅིག་ལ་དེ་ནས་མི་འདུག་ཡེ་ཤུ་ཁ་ཤས་དེ་ཅི། དེ་ཡིན་ན་ང་ཚོ་སེམས་ཁོག་ལ་དཔེ་ཐོག་མི་ན་སྒོ་ཡོད་ཀ་ཙ་རེད། དབང་པོ་ལྔ་སྐོར་ལ་མིག་གཟུགས་སྒྲ་དྲི་རོ་རེག་བྱ་ཐད་ཀྱི་སྐོར་ལ་དེ་ནས་མི་གཟུགས་ཡིན་ན་གཟུགས་ལ་རིང་གཟུགས་དང་ཐུང་གཟུགས་མཐོ་བའི་གཟུགས་དང་དམའ་བའི་གཟུགས་གཟུགས་ཀྱི་བརྒྱད་དེ་དེ་ནས་ཕར་ཚུར་རེ་གྱིས་དེ་ལ་མིག་རྣ་ཤ་དང་གཟུགས་ཀྱི་སྐྱེ་མཆེད་ཀྱི་དུ་དེ་གྱི་སྐོར་ལ་ཁ་ཕར་ཚུར་རེ་གྱིས་འབྲེལ་སྐད་ཆ་བཤད་རེ་ཁོ་ཚོ་ལ་བརྡ་ལ་འཕྲད་གི་འདུག་ད་ཡིན་གོ་ཚིག་བཞག་སེམས་ལ་ཁོ་རུ། སེམས་བྱུང་52སྐོར་ལ་ཀུན་འགྲོ་ལྔ་དང་ཉེར་ལེན་ལྔ་རྩ་ཉོན་དྲུག་ཉེར་ལེན་20་རྒྱུན་གྱི་དགེ་བ་11ཐད་ཀྱི་ཡོང་ཐབས་སྐོར་ལ་མ་ཚིག་བཤད་གི་རེད། དོན་ནི་ཧ་གི་གོ་གི་མི་འདུག་རེད། དེ་ནི་རེད་དེ་ཤག་དབང་པོ་ལྔ་གོ་ས་ཆོག་སུ་བ་སུ་གི་འགྲོ་བ། མིག་དབང་པོ་རྣ་ཡི་དབང་པོ་ཐད་ཀྱི་བྱེད་ལས་དཔེ་དོན་རྣ་ཡི་དབང་པོ་ཡིན་ན་དེ་ནི་རྣ་ལ། དྲི་དེ་ལ་གཞན་སྐྱེས་དྲི་དང་ལྷན་སྐྱེས་དྲི། དེ་གཉིས་ལ་བག་ལ་བས་ཤས་ཆེ་དེ་ཤས་ཆེ་དེ། སྣ་ཡི་སྐྱེ་མཆེད་དེ་གི་བས་ཤས་དེ་གཉིས་ལ་བརྡ་སྤྲད་དེ་ག་ལ་དྲི་མ་ཡག་པོ་ ཡང་ན་ནི་གྲོ་བསྡད་ཡ་དེ་དེ་གི་བརྡ་དེ་གི་མི་ན་ཡེ་ཤེས་སྡེ་ལ་བརྡ་སྤྲད་བསྡད་ཡོད་ར། དེ་ནས་སྤྲད་དུས་ཁོ་གིས་བཤད་རེད། དཔེ་སྙན་པོ་བཟོ་གི་དགའ་པོ་ཤོར་བཟོ་གི་འདུག་ད་སེམས་སྒོ་ནས་བཤད་གི་རེད་ནི་གི་གོ་གི་མི་འདུག་སྒོ་རྒྱག་དགོས་ཤེས་རུ་ཚ། དེ་ནི་ཁྱད་མཚར་ཤོར་བ་ཟེར་རེད། ང་ཚོ་དང་པོ་འདི་ཚང་མ་ཆོས་ལ་ཤ་རེད་མ་གཏོགས་དེ་ཚོ་ཚན་རིག་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་མིང་བཏགས་ཡ་དེ་ཁོ་ར་དང་པོ་ཁོ་ར་ནང་ཆོས་ལ་ནི་ད་ཆ་ཚང་ཅིག་ཕར་བཏགས་བཞག་དུས་ཙམ་པ་ཁོ་ཆོས་བཟོ་རེད་ཅིག་ནི་མ་དེ་ནས་ནི་ད་དེ་ཚང་མ་ཚན་རིག་ཁོང་ཚོ་ཆགས་འགྲོ་གི་རེད་ཤག་རེད་རེད། ལགས་སོ། ཨ་ནི་ད་ངེད་ཀྱི་ད་སྤྱིར་བཏང་ང་སྦེལ་ཇམ་སླེབས་ནས་ལོ་ཕལ་ཆེར་10་ལྷག་ཙམ་འགྲོ་གི་ཡོད་རེད། དེ་གི་ནང་ལོགས་ལ་ད་སོ་སོ་གི་འདུག་ལྟ་སྟངས་དང་མཐོང་སྟངས་དང་ཅིག་ད་དེ་བྱས་ཡོང་དུས་ཙམ་པ་ད་སྦེལ་ཇམ་ཟེར་ཡག་གི་ལུང་པ་ཆུང་ཆུང་དེ་གི་ནང་ལོགས་ལ་ཡ་སྤྱིར་བཏང་མི་འབོར་མང་པོ་བྱས། འདི་ནང་ལོགས་ནས་དམིགས་བསལ་གྱི་ད་ང་རང་ཚོ་བོད་པ་གི་སྤྱི་ཚོགས་ཅིག་ཡོད་རེད་བ། ད་སྦེལ་ཇམ་ནང་དེའི་ནང་ལོགས་ལ་ངས་ཏོག་ཙམ་སྙིང་རྗེ་པོ་འདྲ་ཞིག་མཐོང་བསྡད་ཡོད་ག་དུས་ནས། ད་འདི་སྙིང་རྗེ་པོ་དེ་ཨ་ནི་ཅིག་བདག་པོ་རྒྱག་དེ་ད་ང་རང་ཚོ་བོད་པ་མི་མང་གི་ཅིག་གི་ལག་པ་ལ་ཡོད་རེད་བ། དེ་རེད་མ་གཏོགས་ངས་སྙིང་རྗེ་པོ་དེ་ག་རེ་མཐོང་གི་འདུག་ཟེར་ཞུས་པ་ཡིན་ན། ད་སྦེལ་ཇམ་ནང་ལོགས་ལ་ཡང་ང་ཚོ་རྦད་དེ་ཅིག་འདུག་བཤད་བཞག་པ་ཡིན་ན་ཅིག་ཚང་མ་འཛོམས་བསྡད་རྒྱུ་འདྲ་ཞིག་འདུག་ད། དཔེར་ན་ང་ཚོ་རིག་གཞུང་སྒང་ལ་ཡ་ཅིག་གི་བསམ་བློ་ཅིག་བཏང་པ་ཡིན་ན། ད་དཔེར་ན་ཅིག་ད་ང་ཚོ་བོད་པའི་རིག་གཞུང་ཟེར་དུས་ཙམ་པ་གཙོ་བོ་དེ་ད་ང་རང་ཚོ་ཉམས་མ་བཅུག་སོ་སོ་བདག་པོ་རྒྱག་དགོས་ཉར་དགོས་ཡ་དེ་ག་རེ་ལབ་ན་སྐད་དང་ཡི་གེ། ཨ་ནི་ད་ག་ནང་བཞིན་གྱི་བོད་པའི་གོམས་གཤིས། ཨ་ནི་ཅིག་གི་ད་ག་ནང་བཞིན་གྱི་ད་ང་ཚོ་གི་ཅིག་གི་བོད་པ་གི་ཆས་གོས་ད་དེ་ཚོ་ཆགས་བསྡད་ཡོད་རེད་བ། ད་དེ་ཚོ་འདྲ་བོ་ཅིག་ལ་ཆ་བཞག་པ་ན་ང་ཚོ་སྦེལ་ཇམ་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཐུགས་སྤྲོ་ཅིག་བཏང་པ་ཡིན་ནའི་རེད། ཨ་ནི་ཅིག་གི་ད་འཛོམས་འཛོམས་འདྲ་བོ་ག་དུས་ཅིག་བྱས་པ་ཡིན་ནའི་རེད། ང་ཚོ་བོད་པའི་ཆས་གོས་གོན་ཡ་དང་བོད་པའི་སྐད་དང་རིག་གཞུང་ཡི་གེ་ད་ག་རེ་ཡིན་ནའི་ཚང་མ་ཅིག་ང་ཚོ་གི་ད་ཅིག་སྤེལ་གྱི་ཡོད་རེད་བ། ང་ཚོ་ལག་ལེན་བསྟར་གྱི་ཡོད་རེད་བ། ད་ག་ནང་བཞིན་གྱི་སྤུ་གུ་ཚོ་ལ་ཡི་གེ་བསླབ་ཀྱི་ཡོད་རེད། དེ་ནས་ཨ་ནི་ང་ཚོ་ཆོས་ཚོགས་ལ་ཆ་བཞག་པ་ཡིན་ན་ད་ད་ལྟ་རྒན་གྱིས་དེ་ལ་ཆོས་ཚོགས་བཙུགས་ཡོད་རེད། དེ་མ་ཡིན་པ་ན་སྦེལ་ཇམ་ནང་ལོགས་ལ་ངེད་ཀྱི་འདུག་སེ་གོ་ཡ་ལ་བྱས་པ་ཡིན་ན་ཆོས་ཚོགས་ཁག་ཕལ་ཆེར་ད་ཁ་ཤས་ཅིག་ཡོད་ས་རེད། དེ་ནང་ལོགས་ནས་ད་ཅིག་ས་སྐྱ་རྙིང་མ་ཨ་ནི་བཀའ་བརྒྱུད་ཇོ་ནང་ད་མང་པོ་ཅིག་གི་ཅིག་ག་རེ་ཟེར་དགོས་རེད། ད་ཆོས་ཚོགས་དེ་ཚོ་ཅིག་ཆེ་ཆུང་དང་ཨ་ནི་ཆོས་ཚོགས་དེ་ཚོ་གི་ད་ག་རེ་ཟེར་དགོས་རེད། ཅིག་ཁོ་ཁྱབ་ཆེ་ཆུང་འདྲ་བོ་ཅིག་དང་དེ་རེད་མ་གཏོགས་ཅིག་དེ་འདྲའི་མང་པོ་ཅིག་ཡོད་ས་རེད། དེ་ཡིན་དུས་རྒན་གྱིས་དེ་ཚོ་སྐོར་ལ་ཡ་ཅིག་ག་ཚོད་ཕར་ཚུར་འབྲེལ་བ་འདྲ་བོ་ཟེར་ན་མི་འདུག་ག་ཚོད་ཙམ་ཅིག་མཁྱེན་གྱི་ཡོད་ན། ཡོ་རོབ་ལ་ད་ཤོང་བོད་བརྒྱུད་ལ་ཆོས་ཚོགས་དེ་ཆོས་ཚོགས་30་སོ་ཁ་ཤས་ཅིག་འདུག 30་སོ་ཡ་ཙམ་ཅིག་ལགས་སོ། དེའི་ནང་ལ་ད་ང་ཚོ་ཕར་ཚུར་གྱི་འབྲེལ་བ་ཡོད་མཁན་ན་ཕར་ཚུར་གྱི་ངོ་ཤེས་ན་བྱེད་ཐུབ་ས་གི་ཆོས་ཚོགས་གཅིག་དེ་རྫ་དཔལ་སྤྲུལ་རིན་པོ་ཆེའི་ཆོས་ཚོགས་དེ་རེད། དེ་ང་ཚོ་བོད་པ་ཞིག་ལ་ཕན་ཐོགས་ཆེན་པོ་ཞེ་པོ་རེད་པ་གི་རེད། རེད་རེད། དེ་ནས་ཤུལ་ལ་ད་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་དེ་རེད། དེ་ནས་ད་ནོར་བུའི་གི་ཚོགས་གཙོ་བཀའ་བློན་ཟེར་གྱི་ཡོད་རེད། དེ་གི་ཆོས་ཚོགས་ཅིག་ཡོད་རེད། ནོར་ཝེ། ནོར་བ། ཡོ་རོབ་ཆིན་ཡོ་གི་ནོར་བ་གི་ཚོགས་གཙོ་ཅིག་ཡོད་རེད། དེ་གི་ཚོགས་གཙོ་དེ་ན་ནིང་ཆོས་ཚོགས་མཛད་སྒོ་ཟེར་ཁོ་གདན་འདྲེན་བྱས་པ་རེད། ཨ་ལས་ཡོ་རོབ་སྤྱི་ཡོངས་ནས་ཅིག་ཡོད་དེ་རེད། ནོར་བ་གི་སྤྱི་ཡོངས་གི་ཚོགས་གཙོ་ཅིག་ཡོད་རེད། ནོར་བ་སྤྱི་ཡོངས་གི། ད་དེ་ནང་ལ་དེ་ནས་དཔེ་ཐུབ་དེ་རེད། རྒྱ་མི། དེ་ནས་འབར་མ། རྒྱ་གར། དེ་ནས་སོག་པོ། འབར་མ། ཐའེ་ཝན། ད་དེ་གི་30་27་ཟེར་གྱི་འདུག་ལགས་སོ། དེ་ནས་བཟོ་གི་འདི་སྐབས་ལ་ད་ཆོས་ཚོགས་ཀྱི་རྩིས་བསྡུ་ན་ཕལ་ཆེར་37་དེ་འདྲ་ཅིག་ཡོད་ས་རེད། ལགས་སོ། དེ་ནས་ད་དེ་གི་རྒྱུ་མཚན་ན་བཟོ་བ་བར་གྱི་ལས་ཀ་ན་བྱས་འགྲོ་བསྡད་མཁན་བླ་མ་མེད་མཁན་དབྱིན་ཇི་ན་དེ་འདྲ་ཡོད་མཁན་བོ་ཆོས་ཚོགས་མང་པོ་ཅིག་འདུག་རེད་རེད། ད་དེ་གི་ང་ཚོ་དམིགས་བསལ་ཕར་ཚུར་གྱི་འབྲེལ་ན་བྱེད་ཐུབ་མི་འདུག་ལགས་སོ། འོ་དེ་ནི་ན་ཟེར་རེད་ཤག་ད་དེ་ནང་ལ་གཙོ་ཆེ་ཡང་གལ་ཆེ་ཤོས་གཅིག་གི་ཆོས་ཚོགས་རིགས་ཀྱི་ནང་ལ་རྫ་དཔལ་སྤྲུལ་རིན་པོ་ཆེ་འདུག་ཤུལ། ད་དེ་གི་ཆོས་ཚོགས་ལོ་བཙུགས་ཡག་གི་ལོ་མང་པོ་རེད་ཚར་འདུག་ཤུལ་ཆོས་ཚོགས་དེ་བཙུགས་ལོ་37་ཟིག་རེད་ཚར་འདུག་ལགས་སོ། བླ་མ་བཀའ་སློབ་ཚོས་དེ་གི་བླ་མ་ད་ལྟ་ཁ་ཐོག་ད་ད་ལྟ་དེ་བླ་མ་བཟོད་པ་རེད། དེ་ནི་དེ་ནང་ལ་ཆོས་ཚོགས་ཀྱི་ཚོགས་མི་དེ་8000་ཟེར་ཡོད་རེད་ཟེར་འདུག 8000་ཟེར། དེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཆོས་ཚོགས་བཙུགས་ལོ་བྱུང་ན་ཅི་རེད་ཟེར་བ་ཞིག་འགྲོ་ཤོག་ཟེར། དེ་གི་བོད་པ་གི་ཕར་ཚུར་གྱི་འབྲེལ་བ་བྱེད་ཡ། བོད་པ་ལ་དགའ་ཞེན་ཆེད་དུ་རེ་ཞིག་སྐད་དུ་ཡི་གེ་དེ་གི་སར་འགྲོ། ཕར་ཚུར་གྱི་འབྲེལ་བ་ག་ཚོད་བྱེད་ཐུབ་དེ་ན་ང་ས་གནས་ས་ཐོག་པ་གི་འདུག་དེ་རིགས་ཀྱི་ཕན་ཐོགས་ཞེ་པོ་ཡོད་ས་རེད། དེ་ནས་རང་ངེས་པ་ཏོག་ཙམ་ཅིག་མ་འོངས་པ་ཡར་རྒྱས་ན་འགྲོ་སོང་ན་ཡང་པ་གི་རྗེས་ཀྱི་ས་ཐོག་དེ་ནས་ད་མུ་མཐུད་ནས་བསོད་ནམས་མང་པོ་ཅིག་ཡོད། ལགས་སོ། འདི་ལྟར་སྦེལ་ཇམ་ནང་ལོགས་ལ་ཡ་ད་སྔོན་མ་འདྲ་བོ་ཡིན་པས་ན་ད་ལྟ་ནང་པ་གི་ཆོས་ཟེར་ཡ་དེ་ཨ་ནི་གཞུང་འབྲེལ་གྱི་ངོས་འཛིན་འདྲ་བོ་ཅིག་མི་འདུག་བ། སྔོན་མ་ཡིན་ན། ད་ཡིན་ན་ཡང་ད་ལོ་ཕལ་ཆེར་ཁ་ཤས་འགྲོ་ཡོད་པས། དེ་གི་ནང་ལོགས་ནས་ཨ་ནི་ད་ནང་ཆོས་ཟེར་ཡ་དེ་སྦེལ་ཇམ་ནང་ལོགས་ནས་སྦེལ་ཇམ་གཞུང་གི་ཅིག་ངོས་ལེན་ཐུབ་ཡ་དང་གཞུང་གི་ངོས་འཛིན་བྱེད་ཡ་དང་དེ་འདྲའི་ཅིག་གི་ཁོ་རང་ཚོ་གཞུང་གི་ཅིག་ད་ཁྲིམས་ཡིག་འདྲ་བོ་མ་སོང་ནས་གཏན་འབེབས་བྱས་ཅིག་དེ་འདྲའི་གནང་། ད་ག་ནང་བཞིན་ད་ལྟ་ང་ཚོ་སྦེལ་ཇམ་ནང་ལོགས་ལ་ཡ་ད་སྦེལ་ཇམ་ནང་པའི་མཐུན་ཚོགས་ཟེར་ཡ་ཅིག་འདུག་བ། ད་དཔེར་ན་རྒན་འདྲ་བོ་ཅིག་ལ་ཆ་བཞག་ན་ཕལ་ཆེར་ལོ་རྟག་པར་ལ་ཡ་དེ་ཚོ་མཉམ་དུ་ཚོགས་འདུ་འདྲ་བོ་ཅིག་ཚོགས་དུས་ང་ཚོ་གཞོན་སྐྱེས་ཅིག་སོང་སོང་དེ་ཚོ་ཁུལ་ལ་ཡ་ཚོགས་འདུ་ཚོགས། འདིའི་ནང་ལོགས་ལ་ཡ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་གཙོ་བོ་འདྲ་བོ་དེ་ནང་ཆོས་ཀྱི་སྐོར་ལ་བཀའ་མོལ་གསུང་གི་ཡོད་རེད་པས། ཡང་མིན་ན་ཅིག་ཚན་རིག་དང་ནང་ཆོས་བར་ལ་གཉིས་གང་ལ་ཡ་གསུང་གི་ཡོད་རེད་པས། ག་འདྲ་རེད། དེ་ཚོགས་འདུ་དེ་ཚོ་གཙོ་བོ་འདྲ་བོ་ག་རེ་ དེ་ཚོགས་འདུ་དེ་ཤེས་ཡོན་གྱི་ད་ལྟ་ཚོགས་འདུ་དེ་གི་འགོ་འཛིན་དེ་བཀའ་བློན་རིན་པོ་ཆེ་མཆོག་ཡོད་རེད། དེ་ནས་དེ་གི་ནང་ལ་ཁྱེད་ཚོ་གི་ཚོགས་མི་དེ་ཁྱེད་ཚོ་ཁག་རེ་གཅིག་གི་ཚོགས་འདུ་ཚོགས་དུས་སྐབས་ལ་དེ་གི་དམིགས་ཡུལ་རང་རང་གི་དམིགས་ཡུལ་ཁ་ཁ་ན་རེད་ཤག་ཚང་མ་ཁྱེད་ཚོ་ཏག་ལ་རེད་དེ་དམིགས་ཡུལ་དེ་ནས་རེད་མི་འདུག་དམིགས་ཡུལ་རེ་རེ་གི་ནད་པ་ཉུང་ཐོག་དམིགས་ཡུལ་རེ་རེ་གི་དེ་ནས་སྤུ་གུ་རེ་གཅིག་ལ། དམིགས་ཡུལ་ཁ་ཤས་སྨན་ཁང་ནང་རོགས་པ་བྱེད་ཡ། དམིགས་ཡུལ་ཁ་ཤས་མི་རིགས་རེ་གཅིག་ཚང་མ་འཛོམས་པ་དེ་ནས་གཞས་སྣ་འཁྲབ་སྟོན་བཟོ་ཡ། དེ་ནས་ནང་པའི་ལྟ་གྲུབ་སྐོར་ལ་འོ་དེ་འདྲའི་གི་ཕར་ཚུར་གྱི་དྲི་བ་དྲིས་ལན། ནང་པ་དང་ཚན་རིག་གཉིས་བར་ལ་འབྲེལ་བ་ཞུ་ཡ་ལ་གཞན་ལ་ཕན་ཐོགས་ག་ཚོད་ག་ཚོད་ཡོད་མེད། དེ་ནས་སེམས་ཞི་བདེ་ཟེར་དེ་ག་ནས་ག་ནས་ཡོང་གི་ཡོད་མེད། ད་དེ་འདྲའི་སྐོར་ལ་ཉི་མ་གཉིས་གསུམ་ཙམ་ཕར་ཚུར་གྱི་བགྲོ་གླེང་ཚོགས་དེ་འདྲ་བྱེད་ཀྱི་འདུག་དེ་དུ་ད་ལྟ་བུ་རུ་གསོལ་ཡ་གཅིག་ལ། ནང་པའི་ཆོས་ཚོགས་ཀྱི་མི་དེ་ཤི་བོ་ན་ཡིན་ན་རྒྱ་གར་རྩ་ཁྲིམས་དེ་ནང་ལ་ཡེ་ཤེས་དང་ཁ་ཤས་དེ་གྱི་ཁྱད་ཚར་འདུག་བ། རེད་རེད། ནང་པ་དེ་ཁྱད་མི་འདུག་ན་ནིང་ང་ཆོས་ཚོགས་ཚོས་ད་ལྟ་ཁོའི་སྐུ་མདུན་ཡར་བཅར་དུས་སྐབས་ལ་ཆོས་ཚོགས་ནང་པའི་གི་ཆོས་ཚོགས་དེ་སྙན་ཞུ་རྒྱག་ལ་ལོ་མང་པོ་འགྲོ་གི་ཡོད་རེད། དེ་ད་ལོ་ལ་ཕལ་ཆེར་གྲུབ་འབྲས་ཐོན་གི་འོ་ཙི་དེ་ནས་གསོལ་གི་འདུག་ད་ཁ་ཚུར་འདི་2020། ཕལ་ཆེར་2020། ཕྱི་ཟླ་10པ། ཕྱི་ཟླ་10པ་ཡང་མིན་ནོ་རེད། ང་ལ་ལས་གཏོང་སོང་། ཚོགས་འདུ་ཚོགས་ག་རེ་ཟེར། དེ་ནས་ནེའུ་དེ་ཤི་ན་ཕར་ཚུགས་ཐུབ་ཡོད་མ་རེད། དེ་རེད་ལ་ག་རེ་གསུངས་འདུག་ཟེར་ན། གཞུང་གི་ངོས་འཛིན་བྱས་ཚར་ཡོད་རེད་ཟེར་འདུག་གཞུང་གི་ངོས་འཛིན་བྱས་ཁྲལ་ནང་ལ། ད་དེ་ཁྲལ་དེ་ནང་ངོས་འཛིན་བྱས་ཚར་ག་རེ་ཐོབ་ཐུབ་ཡོད་རེད་ཟེར་ན། སློབ་གྲྭ་ཁག་རེ་གཅིག་ལ། དེ་ནས་ཕར་ཚུར་གྱི་ཡེ་ཤུའི་ནང་ཆོས་ངོ་སྤྲོད་བཟོ་ཡ་དང་ཚན་རིག་ཐད་ཀྱི་ནང་ཆོས་ངོ་སྤྲོད་བཟོ་ཡ་དང་། དེ་ནས་ཡེ་ཤུ་ཁ་ཤས་ཁུར་གྱི་ལ་ཐོབ་ཐོབ་ག་རེ་ཡོད་ན་ང་ཚོ་ནང་པ་ཤ་ལ་དེ་ཐོབ་ཐོབ་དེ་ད་གཞུང་གི་ཕྱོགས་སུ་སྤྲད་ཡག་གི་ཁྲལ་དེ་ནང་ལ་ཡག་པོ་ཆགས་ཚར་ས་རེད། ལགས་སོ། འོ་འདི་ཡག་པོ་འདུག་བ། ཨ་ནི་ད་རྒན་ལགས་ཀྱིས་ད་ལྟ་འདི་ང་ཚོ་ཤེས་རབ་བསྟན་རྒྱས་གླིང་ཆོས་ཚོགས་དེ་བཙུགས། ཨ་ནི་དེ་གི་ནང་ལ་ཡ་ད་གཙོ་བོ་རྒན་ལགས་ཀྱིས་དུས་རྒྱུན་དུ་ཨ་ནི་ཅིག་གི་ཕྱག་ལས་འདྲ་བོ་ག་རེ་ག་རེ་གནང་དགོས་རེད་ད། ཆོས་ཚོགས་དེ་གི། ད་ཆོས་ཚོགས་ཀྱི་གཙོ་བོ་བདུན་ཕྲག་གཅིག་གི་ལས་རིམ་ཙིག་མ་ཞུ་ན། གཟའ་ཟླ་བ་ལ་སྦུ་རུ་སེལ་ལ་རིགས་ལམ་བསླབ་ཡོད་རེད། རིགས་ལམ་བསླབ་མཁན་དེ་འབྲས་སྤུངས་བློ་གསལ་གླིང་གི་ད་ལྟ་གླིང་ཡོངས་འཛིན་རིན་པོ་ཆེ་ཡང་སྲིད་རྒྱལ་བ་རིན་པོ་ཆེ་ཡང་སྲིད་ཐོན་ཡག་གི་དེ་དང་ཕར་ཚུར་གྱི་ཚེ་ཞག་པ། དེ་འདྲའི་གི་དཔེ་ཆ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ནི་ཁོ་ལ་ཕར་ཚུར་གྱི་འབྲེལ་བ་བྱས། ཁོ་རང་ཁང་པ་ནང་ལ་གཟའ་ཟླ་བ་ལ་དགོང་དག་ཆུ་ཚོད་6པ་ནས་ཆུ་ཚོད་8པ་བར་དུ་རིགས་ལམ་བསླབ་ཡོད་རེད། དེ་ལ་ཚོགས་གཙོ་ང་བཙལ་ཐེངས་ང་འགྲོ་གི་ཡོད། དེ་ནས་གཟའ་ཟླ་བ་གཟའ་མིག་དམར་ལ་ཨ་འདྲ་པེ་ལ་ད་འདི་ས་གནས་དེ་ལ་དགོང་དག་ཆུ་ཚོད་6པ་ནས་ཆུ་ཚོད་8པ་བར་དུ་རིགས་ལམ་བསླབ་ཡོད་རེད། ཁང་པ་ནང་ད་རིགས་ལམ་བསླབ་མཁན་དེ་དེ་ནས་གཙོ་བོ་སེར་བྱེས་དགེ་བཤེས་ལྷ་རམས་པ་དགེ་ཟླ་བ་བཟང་པོ། དགེ་བཤེས་ཟླ་བ་བཟང་པོ་ཁོ་ལ་བསླབ་ཡོད་རེད། དེ་ནས་ཁོ་ཤེས་ཚད་ཆེ་མཐོན་པོ་ཞེ་པོ་རེད། དེ་ནས་དཔེ་ཆ་ཡག་པོ། དགེ་ཁོ་རྣམ་པ་རེ་གྱིས་སེར་བྱེས་གི་ཨ་བོ་གི་ཚུལ་འདི་མ་བལྟས་ཚར་ན་བོད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་སྤུ་གུ་རེ་གྱིས་ལ་དགའ་ཞེན་ཡོད་མཁན་དེ་འདྲ་རེད། དེ་ནས་ཁོ་ལ་སྦུ་རུ་སེལ་དེ་ལ་དགེ་གཅིག་དགེ་ཟླ་བ་ཟེར་གྱི་ཡོད་རེད། ཁོ་སེ་ར་བྱེས་རེད། ཁོ་གི་དཔེ་ཆ་ཡག་པོ་རེད། ཁ་གཉིས་ཀྱི་ང་ལ་ད་རྒྱབ་སྐྱོར་གནང་བཟོ་རོགས་པ་བཟོ་དཔེ་ཆ་བསླབ་ཡོད་རེད། དེ་ནས་ནཱ་ལ་དགེ་འཕེལ་ང་གཉིས་དེ་ཕ་མ་ཁྱིམ་ཚང་ནང་ལ་ད་དགེ་ཁོ་རང་རྩ་འགེངས་འདོན་པ་འདེབས་དགོས་ཀྱི་འདུག་དེ་ནས་བཟོ་ལོ་ཟླ་ལྔ་རེ་དྲུག་དེ་ཙམ་ཅིག་འགྲོ་ཐུབ་ཡོད་རེད། ལགས་སོ། དེ་ནས་བཟོས་ཏེ་དེ་ནས་ནད་ཡམས་ནང་ལ་ད་དྲ་ཐོག་ལ་ཁྲིད་བསྡད་ཤག་ལགས་སོ། དེ་ནས་གཟའ་ལྷག་པ་ལ་ད་ཁོ་རང་ཁྱིམ་ཚང་དང་པོ་མཛད་སྒོ་བཟོ་རིང་ནས་གཙོ་བོ་ཆེ་ད་རྒྱལ་བ་བསྟན་གྱི་བདག་པོ་གི་བླ་གཟའ་ཆགས་ཡིན་ཙང་ལ་དེ་ནས་དེ་ཉིན་པ་ལྷག་དཀར་གི་གསོལ་ཚིགས་བཟོ་བ། དེ་འདྲ་ཅིག་བྱེད་དགོས་འདུག་འཆར་གཞི་བཞག་ཡིག་ཐོག་ཚང་མ་བཀོད་ཚར་རེད། བཀོད་ནས་ལྷག་དཀར་མགོ་མགོ་བར་གྱི་ཚུགས་ཡ་བཟོ་གི་རེད་ན་ལས་ཀ་དེ་རང་རང་མང་པོ་ཅིག་འགྲོ་དགོས་ཚར་དུས་སྐབས་ལ་ཏོག་ཙམ་དཀའ་ངལ་ན་ཅིག་འདུག་ འཛོམས་ཡ་དེ་རེད། དེ་ནས་དཀའ་ངལ་ཡོད་དུས་སྐབས་ལ་ད་མི་གཞུང་གི་ཕ་ཉིན་ཚེ་གནས་གཞི་ཆོས་རྒྱལ་སང་བཀའ་བློན་ལྟར་བོད་བསྟན་སྲིད་ཆེད་དུ་ཞྭ་རིགས་ཚོགས་ཀྱི་ཡ་ཏུ་རྒྱལ་བ་བསྟན་གྱི་བདག་པོ་ལ་སྐུ་ཡི་གི་དེ་ནས་ཤི་འོང་ང་ཚོ་ཐ་མ་བར་ལ་སོ་ནི་གཏོང་ཐུབ་རེད་མ་ཟད་རྒྱལ་བ་བསྟན་གྱི་བདག་པོ་ཚེ་ག་ཚོད་བཞུགས་མི་བཞུགས་རུ་ལི་རུ་བོ་ཁེ་དེ་ནས་རེད། ད་ང་ཚོ་སེམས་ནང་སོགས་ཡི་གི་ཆེད་དུ་འདི་ཡ་ག་རེ་ཕར་ཞུ་ན་གཟའ་ལྷག་པ་ལ་ཆབ་ཀྱི་བཟོ་ཆེད་ཚོང་ཚུགས་ཡོད། དེ་ནས་ཟླ་ཕུད་ཡ་མི་དབང་ཁུར་ག་ཚོད་ཕེབས་ཕེབས་རེད། ཁུ་རུ་རུ་དད་པ་དག་སྣང་ཟེར་ན་འདྲ་འདི་སྣོད་བཅུད་སྣང་མི་ཁྱེར་ན་སུ་ཡོད་ན་དེ་ནས་དེ་ལ་ཁ་ལག་ཏུ་ཡ་དུ་ཐད་ཀྱི་ཁུར་བ་གྱི་བཟོ་གི་ཡོད་རེད། དེ་ནས་གཟའ་ཕུར་བུ་ལ་དེ་ནས་སྦུ་རུ་སེ་ལ་རི་ལོ་སྦུ་རུ་སེ་ལ་སྒོ་ཡོ་ག་བརྩམས་ཡོད་རེད། དེ་ནས་དབྱིན་ཇི་གཅིག་ལ་སྒོ་ཡོ་ག་བརྩམས། སྒོ་ཡོ་ག་ཡོ་སྒོ་དེ་བ་ སྒོམ་དང་ཡོ་ག་ སྒོམ་དེ་ང་ཚོ་བོད་པ་རང་གི་ནང་ཆེན་ནས་དེ་ནས་ནང་ནང་གི་ཆེད་དུ་ལྡན། དེ་ནས་ལྷག་པར་དུ་ནང་ཆེན་གྱི་སྒོ་རྒྱ་ཐོ་བསྐོར་ནས་ད་ཞི་གནས་དང་དེ་ནས་དྲན་པ་ཉེར་འཇོག་ད་ལྟའི་ཚེ་གནས་ཚད་མཐོན་པོ་རེད་མ་ནི་དང་པོ་ཉིད་དལ་གྱིས་བཤད་དེ་ཆ་ཐེག་གི་མི་འདུག་རེད་རེད། དང་པོ་དབུས་ཐད་ཐུབ་དང་དེ་ནས་སེམས་པ་མི་ན་སའི་དགེ་སེམས་ཀྱི་ཇི་ཐུབ་སྐོར་དེ་ནས་བཤད་ཡ་ལ་དེ་ནས་བྱེད་བསྡད་ཡོད། སྒོ་དེ་ནས་ཡོ་ག་དེ་ད་ང་ཚོ་བོད་མི་རིགས་དེ་ལ་ལོ་སྟོང་ཕྲག་མང་པོ་ཅིག་ནས་མར་རྒྱུད་ཟེར་ཞུ་ཤུགས་ཉེར་གཅིག་གི་ལུས། དེ་ནས་ཡོ་ག་དེ་རྩ་དེ་ཡོད་རེད། དེ་གི་ཀླུ་མགོ་ནས་ཀླུ་ནས་ཟེར་བ་ཀླུ་ཡ་དེ་ཀླུ་སྐོར་དེ་ནས་ལུས་པོ་གི་ཡོ་ག་རྩ་ཡ་དེ་དེ་རྩ་ཁོ་ཚོ་དཔེ་དགའ་པོ་བྱས་འདུག་གང་ཡིན་ཟེར་ན་དང་པོ་ཅི་ད་དེ་གི་སྦྲུལ་མང་པོ་ཅིག་རེད། དེ་ནས་ད་སྦྲུལ་དེ་ཞི་མ་ཞི་མི་འདུག་དབྱིན་ཇི་སྐྱེ་མེད་དེ་དང་པོ་ཐུག་རེ་ནེ་རོ་དེ་ནས་ཅི་རེད། རྗེས་མ་ཡོ་ག་ཁུ་རུ་རྩ་བཅད་མི་བཟོ་ལི་བཞོ་རྩེ་ཏུ་རེ་གི་རྩ་དེ་ནས་བཅད་དེ་རེད། ད་ད་ལྟ་ལ་ཁོ་ཡ་གཟུགས་པོ་བདེ་པོ་ན་རེད། དེ་ནས་ནུབ་ལི་གི་ད་སུ་སེམས་ཁམས་རིག་པ་དེ་ཐད་ཀྱི་ཚོ་ཚོ་རུ་བསོད་ནམས་བཟོ་སེམས་པ་ཨ་ཤ་དེ་ཡོ་ག་རྩེ་ཤི་ཡོ་སྐར་མ་5་6་ཡི་སྒོ་རྒྱ་ཤི་ཡོ་ད་ཁོ་མ་བསོད་ནམས་བཟོ་རྒྱ་ཤི་ཡོ་ཁོ་སེམས་པ་ཤི་བོར་ཤི་བོར་ཧེ་འདུག་ཟེར་ལ་དེ་འདུག་རེད་རེད། དེ་ནས་ཤི་རེད་ཤི། དེ་ནས་གཟའ་པ་སངས་ལ། གཟའ་པ་སངས་ལ། དེ་ནས་མི་མང་ས་མ་ཞྭ་རིགས་ཚོགས་ཤོག་ཟེར་ཁྱེར་བ་ནི་ཞྭ་རིགས་མ་ཚོགས་འགྲོ་ཚོགས་མེད་ཡ། སྐུ་གསུང་ཐུགས་རྟེན་ལ་གཟི་བཞུགས་ཕུལ་དགོས་ན་དེ་ནས་ཡ་ཁ་ཚེ་ཕྱིན་གཟའ་པ་སངས་ལ་གཟི་བཞུགས་ན་ཕུལ། དེ་ནས་གཟའ་སྤེན་པ་ལ་ད་མང་ཆེ་མི་མང་རི་རྒྱུད་ལས་ཀ་གུང་སེང་ཡིན་ཙ་ལ་དེ་ནས་མ་ཚོགས་ཤོག་ཟེར་ཕྱིན་ད་ཚོགས་དལ་གྱི་ས་ལ་ཚོགས་འགྲོ། དེ་ནས་གཟའ་ཉི་མ་དེ་ལ་ད་ཞྭ་ཤེས་མི་མང་ལ་ཞྭ་ཤེས་བཟོ་ཡ་ཐོག་དེ་ནས་ཁོ་རང་གི་ལ་མཚེའུ་ད་མཚེའུ་ང་ཚོ་བླ་མའི་གི་མཚེའུ་ཀ་ཕ་གི་མཚེའུ་འདེད་ཡ་དེ་ནས་ཡོད། དེ་ནས་མཚེའུ་འདེད་ཡ་ན་དུ་དེ་ནས་ཁྲུས་བཟོ་ཡ་ད་དེ་ནས་ཙག་གི་ཙིག་གི་ལས་ཀ་མང་པོ་ཅིག་ཆེ་ཤོས་ངོ་ནས་ཁུ་གི་འདེད་པ་ག་རེ་ཡོད་ན་ཆ་སི་ཏུ་ཡོད་ན་དུ་གྲི་ཅང་ཕེ་ཡོད་ན་སི་རི་ངོ་ཡོད་ན་དེ་གི་ག་གི་ན་དེ་ནོ་བྱེད་བསྡད་ཡོད། དེ་ནས་གཟུགས་གཞི་ཕུལ་ཡ་བསྡད་པ་ཁོ་རུ་ཤ་ཀ་མེ་ལུས་ནོ་ནོ་གཞི་འོ་ཟིན་འབྲི་ཟུག་ཐུག་ཟུག་མེ་ཟུག་པད་ཟུག་པའི་དེ་ནས་རིགས་སེ་གཟི་བཞུགས་གི་ཁོ་རུ་ཡོ་བྱད་ཆོག་སོ་ཚོ་ཡི་མགོ་ནས། གཟུགས་ངོ་ས་དེ་བ་འབྲས་བུའི་སྒོར་མོ་ལོ་སེ་ལི་དེ་ས་ངོ་བཞག་ན་གཟུགས་དེ་བརྟན་པོ། གཟུགས་དེ་རུ་ག་དཔེ་བཞག་ནོ་གཞི་བཟོ་ཕུལ། གཟུགས་དེ་བ་ཡག་པོ་སུ་མི་མང་དེ་ལ་ཕུལ་བཞག་ན་ཕ་ཚེ་གཉིས་དེ་ལ་ཕན་ཐོགས་ཡོད་གི་ཡོད་གི་ཡ་ཀ་འདི་ལ་ཕེ་ས་རེད་སོ་རང་ཀི་ལོ་དེ་ནི་ཁ་ཤས་ཡོད། ཡིན་ནི་པ་ལི་ནི་གཟུགས་དེ་ནི་ཁ་ཤས་ཉོ་བ་བཙལ་བ་དེ་ནི་ཁྲོ་ར་ནི་ཉོ་གི་ཟེར་ཐད་ཀྱི་ནོ་ཁ་ཚོ་ཁ་ཤས་བཙལ་ནོ་དོ་རྒྱག་གི་དེ་ནི་བྲིས་ཡོད་འདུག་དེ་ནི་བྲིས་ཡོད་གི་འདུག་གཟུགས་མགོ་མདའ་བཟོ་བཟོ་ཡོད་གི་དེ་ནི་འདུག་རེད་རེད་རེད། དེ་ནི་ཚང་མ་འདི་མ་རེད། དེ་རྒན་པ་ཡི་ཁེ་ཐད་ཀྱི་ས་ཉོ་བ་ཡ་ཐད་ཀྱི་དཔེ་ཡག་པོ་འདུག་རེད་རེད། ད་ལོ་འགོ་བཙུགས་བསྡད་གི་དེ་ནི་ཡོད་ཤིན་ཏུ་ནི་པ་ལི། ཁ་ཅིག་ལ་ནང་ལོགས་གཅིག་མ་འགྱུར་ཡང་ཤོག་གུ་སྟོང་པ་དེ་འདྲ་བཅུག་ འདུག་ཁྱད་མཚར་དེ་ནི་འདུག་རེད་རེད་རེད། དེ་ནི་ད་ཚོ་ཡ་དེ་བ་ཤི་འོང་གི་རྒྱུད་སྡེ་བཞི་འགོ་ཚུགས་ཡོད་རེད། བྱ་རྒྱུད་ཕྱི་རྒྱུད་རྣལ་འབྱོར་གྱི་རྣལ་འབྱོར་བླ་མེད་ཀྱི་རྒྱུད་རྒྱུད་སྡེ་བཞི་འགོ། དེ་ནི་རྒྱུད་སྡེ་བཞི་ནང་བླ་མེད་ཀྱི་རྒྱུད་ལ་དཔལ་དུ་སོ་སྡེ་རྒྱུད་སྲིད་ལ་སོགས་པ་དེ་ནི་བོད་ནང་བསྡད་པ་འདི་ག་ལ་བླ་མ་རྒྱུད་ས་ཀ་ལེའུ་34་ཚར་ཀ་ལེའུ་34་ལས་རིགས་ཏོ། དེ་འདྲས་བྱས་དེ་ནི་དེ་ལ། དེ་ནས་བཞི་སེ་ཁ་གུ་བཞི་སེ་རེ་ཅི་ལུས། དེ་ནས་དཔེ་ཏོག་ཤེས་རིག་གཟིགས་མགོ་ནས་མཚེའུ། དེ་ནས་ད་ཆོ་ག་མང་པོ་ཅིག་ལས་རིགས་ཏོག་དེ་ནས་བྱས་པ་རེད། ད་དེ་རེད་ཀྱི་ཆོ་ག་ཚོ་ཡ་དེ་ལ་དེ་ནས་ཕྱག་བྱ་རྒྱུ་ཡིན་ན་ཕྱག་གི་བཤད་པ་གཙོ་བོ་དེ་ལ་སོགས་པའི་གི་ཁོ་རང་གི་མཛད་བྱ། དེ་ནས་ནང་ལ་ཏིང་ངེ་འཛིན་བསོད་ནམས་ཏོག་ཏོ། དེ་ནས་ཆོ་ག་གི་ཕྱག་ལེན་དེ་རེད་ཀྱི་མཛོ་ཁལ་ཅིག་བཟོ་རུ་ཤེས་ཡ་དེ་རྩིས་བཟོ་ན་ཕ་ཁང་གཞི་བདག་དེ་ལ་རྩིས་ཕན་འགྲོ་ར། མ་གཏོགས་དེ་ནས་ཆོ་ག་སི་རོགས་རེ་ག་ཞུ་མ་ཞུ་འཐེན་ཏེ་དེ་ནས་ཁྱད་པར་བ་ག་ཞུ་མ་ཞུ་བྱ། དེ་ནས་རོགས་རྩ་གཉིས་ནས་ཁྱད་པར་བྱེད་གི་མེད། ངའི་གནས་ཚུལ་ག་རེ་ཡིན་ན་རོགས་ཤི་ན་དེ་ག་རོགས་བྱེད། མ་ཤི་ན་དེ་ནས་རྗེས་མའི་གྲྭ་ཟུར་ཕ་ང་རོགས་ཀྱི་ལ་བཀའ་འདྲི་བྱ། དེ་ནས་མཚེའུ་བཀའ་དྲིན་ང་བླ་མ་ཆོག་འགྲོ་རོགས་བླ་མ་ང་ནུས་པ་ཡོད་མ་རེད། ཡིན་དེ་ནས་མེ་ཏོག་རིན་པོ་ཆེ་གདན་འདྲེན་བྱ། མི་མང་ཚེ་འོ་དགའ་དུ་དུ་ཕྱིན་དེ་ནས་ན་གདན་འདྲེན་ཞུ་ལ་ནང་ཆོས་ངོ་སྤྲོད་བཟོ་དེ་ནས་བྱེད་བསྡད་ཡོད་རེད། དེ་ནས་2019་གི་ཕྱི་ཟླ་6་པ་དུ་དེ་གི་ནང་ལ་ན་ནིང་ཀིརྟི་དགོན་པ་གི་བླ་མ་ཞབས་རྗེས་མཁན་ཟུར་ཀིརྟི་རིན་པོ་ཆེ་རྣམས་ཕེབས་དེ་ག་ལ་གདན་འདྲེན་ཞུ། དཀའ་ལས་འོ་སུ་མང་པོ་གནང་སོང་། དེ་ནས་ཁྱེད་རང་གིས་འདི་ནས་གཞི་ནས་འགོ་བཙུགས་ཡོད་རེད། ཡག་པོ་རེད། དེ་ནས་ང་ཚོ་ས་གནས་ས་ཐོག་བོད་པ་འདི་གལ་ཆེ་བོ་ཞུ་བ་རེད། མི་རིགས་སུ་རྩ་ན་དེ་ན་གཞས་ཀྱི་ཆགས་ཀྱི་ཡོད་རེད། ད་འདི་ནས་ག་ཁྱེད་ཚོ་མགོ་སྐོར་རེ་ཞུ་བོ་མ་ཐེབས་ན་ཁྱེད་རང་གི་སྐུ་ལུས་ཡག་པོ་རེད། མུ་མཐུད་ནས་དེ་རྗེས་ལ་རོགས་པ་བྱེད་ཡ་ཐུབ། དེ་ནས་ང་ཚོ་བོད་པ་ནང་ཁུལ་དེ་ཕར་ཚུར་རེ་གྱི་ཆུང་པོ་བཟོ་དགོས་ཡ་དེ་གལ་ཆེ་བོ་ཞུ་བོ་རེད། དེ་ནས་ང་ཚོ་མ་ཆོག་དེ་ནས་ཆོག་དེ་ན་དེ་ནས་ང་ཚོ་འདི་ལ་སེལ་དཀའ་ངལ་གཅིག་གི་རྒྱ་མི་ལ་ཁ་གཏད་གཅོག་དགོས། དེ་འདྲའི་གི་དཀའ་ངལ་དེ་བོད་ནང་དཀའ་ངལ་མང་པོ་ཅིག་འཕྲད་རེད། དཀའ་ངལ་ཕ་མ་ཚོས་འཕྲད་ཡ་དེ་དེ་ནས་དེ་ལས་ཀ་མེད་འཇུག་ལས་ཀ་རེད་ལ། དེ་ནས་བྱས་པ་བྱེད་གི་ཡོད་མ་རེད། བོད་ལྗོངས་ལ་ས་གནས་འདི་ཡག་པོ་རེད་འདུག་མ་འོངས་པ་ན་དེ་ཅི་འགོ་འབད་བརྩོན་བཟོ་ཐུབ་ལོ་དེ་ཡག་པོ་བྱེད་དགོས་གི་རེད་ཟེར་བཀའ་སློབ་གནང་གི་འདུག་དཔེ་རུ་ལ་གཉིས་ལ་བྱུང་ཡིན་གི་ཟེར་ལ་དགའ་ཚོར་ཞུ་བོ་ཞུས། ཚོགས་མི་གི་གཏད་ས་ཆེ་ས་རེད། བླ་མ་རྩ་ཆེ་བོ་རེད། དེའི་གཞི་ལ་ཕྱི་ཟླ་8་པ་ལ་ཨོ་དེ་ཕེབས་སོང་། ད་སོ་རྒྱལ་བ་རིན་པོ་ཆེ་བཀའ་ཟུར་རིན་པོ་ཆེ། བཀའ་ཟུར་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པ་ཡང་སྲིད་ཐུགས་འགྲོ་མཁན་གཙོ་བོ་ཁོ་རེད། མི་ན་ཨ་མདོ་སྟག་འཚེར་ལ་ཡང་སྲིད་ཐ་ཡང་སྲིད་ཡ་གདན་འདྲེན་བྱ་མཁན་དེ་གི་ཡང་སྲིད་སྐུ་ཁྲུས་ཡ་ལ་ད་ད་ལྟ་དགུང་ལོ་60་རེ་ཁ་ཤས་རེད་ཚར་ས། 70་རེད་ཚར་ས་རེད། དེ་ན་ནིང་ན་བོད་ལྗོངས་ཕེབས་སོང་། དེ་ནས་ཁོ་གདན་འདྲེན་བྱས། དེ་ནས་བོད་ལྗོངས་ལ་ན་ལ་དེ་ཀ་ཁོ་ལ་དགེ་བཤེས་གདན་ས་སོ་དགེ་བཤེས་ཅི་ཟེར་གྱི་ཕེབས་འདུག་དེ་ཚོ་ཚང་མ་གདན་འདྲེན་བྱས་ནས་མི་ན་སྦུ་རུ་སེལ་ལ་བགྲོ་གླེང་འདི་ལས་བསྡད། དེ་ལ་དེ་ནས་ད་སོ་ཨོ་བླ་མ་ཁོ་ལ་མིང་ག་རེ་བཏགས་ལ་ར་ཤི། མཚོ་མོ་ཁོ་སྐྱེ་དམན་དེ་ཨོ་རྒྱན་རེད། ཁོ་སུ་ཁྱིམ་ཚང་ཆོས་རེད། ཁོ་སུ་ལ་ཡང་བཀའ་འདྲི་བྱས། ཨོ་རྒྱན་ཆོས་རྡོར་རེད་པ། ཨོ་དེ། དབྱིན་ཇི་དེ། ཨ་དབྱིན་ཇི་དེ། དེ་ས་གི་ལྷག་པ་གི་ད་ལྟ་འུ་ཚོ་བོད་རིགས་ཚོགས་པའི་ལྷག་པ་ཡོད། ལྷག་པའི་ཕ་ཚེ་རིང་གི་སྐད་ཆ་ན་བཟོ། དེ་ནས་དེ་ལ་ཉོ་དགེ་རྒྱལ་བ་ཙོང་ཁ་པ་ཆེན་པོ་སྐུ་ཁྲུས་ནས་ལོ་600་འཁོར་ཡི་རྟེན་འབྲེལ་མཛད་སྒོ་བཟོ། དེ་ཉིན་པ་དེ་ལ་དེ་ནས་བླ་མའི་གི་ནང་ཆོས་ངོ་སྤྲོད་བཟོ། དེ་ནས་མི་མང་སྤུ་གུ་མང་པོ་སླེབས་འདུག་དེ་རིགས་ཀྱི་ལ་ཞལ་ཧྲིལ་བཟོ། དེ་ནས་རྟགས་གསལ་བཞུགས་མཁན་སྤུ་གུ་རིགས་ཀྱི་རྟགས་གསལ་ཐུག་ད་དེ་ཉིན་པ་དེ་སྒྲུབ་ཡིག་ཆེ་བ་ཡག་པོ་ཞུ་དགོས་སུ་ཕུལ་ཐུབ་སོང་། དེ་ནས་ཁྱེད་རྒྱལ་བ་རེད། ད་གཙོ་བོ་ལས་ཀ་ལས་གཞི་གི་ཁྱེད་ཚོ་གི་བདུན་ཕྲག་གཅིག་ནང་དུ་དེ་ནས་ཞོར་ལ་ལས་ཀ་བྱེད་ཐུབ་ནི་ན་རེད། ལགས་སོ། ཨ་ནི་ད་རྒན་གྱི་སྦེལ་ཇམ་ནང་ལོགས་ནས་ད་ད་ལྟ་ཆུ་ཚོད་དེ་གི་ཅིག་ད་ཉིན་རེ་ཉིན་རེ་གི་ཕྱག་ལས་ག་རེ་ག་རེ་གནང་དགོས་མེད་དེ་འདྲའི་མང་པོ་ཅིག་གསུངས་གནང་སོང་། ཨ་ནི་དེ་གི་ནང་ལོགས་ནས་ད་ཅིག་སྐུ་གསུང་ཐུགས་རྟེན་ལ་ཅིག་ད་ཅིག་གསུང་ཆོས་ཕུལ་ཡ་ལ་སོགས་པ་དང་རབ་གནས་ཞུ་ཡ་ལ་སོགས་པ་དང་དེ་འདྲའི་གསུངས་སོང་། ད་ནང་བཞིན་བོད་པ་ནང་ལོགས་ལ་ཡ་ཅིག་ད་ཞབས་བརྟན་ཚོགས་ཡ་དང་དེ་འདྲ་མང་པོ་ཅིག་གསུངས་གནང་སོང་། དེ་ཡིན་དུས་ད་ང་ཚོ་བོད་པ་ཟེར་ཡ་དེ་སྤྱིར་བཏང་ང་ཚོ་ད་ནང་པ་སངས་རྒྱས་པ་ཅིག་རེད། ཨ་ནི་ཅིག་གི་སངས་རྒྱས་ཆོས་ལ་ཡ་དད་པ་ཡོད་བསྡད་མཁན་དག་སྣང་ཡོད་བསྡད་མཁན། ཨ་ནི་ང་ཚོ་ཅིག་བོད་ཕྱི་ནང་ག་བ་ལ་གནས་པའི་ནི་རེད། ཨ་ནི་ང་ཚོའི་ཅིག་ད་ཆོས་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཕྱག་མཆོད་འབུལ་བྱེད་ཡ་ཡིན་ནའི་རེད། ད་ནང་བཞིན་སྐུ་གསུང་ཐུགས་རྟེན་ལྷོད་ཡ་ཡིན་ནའི་རེད། ད་དེ་འདྲའི་ཅིག་སོ་སོ་གི་སེམས་ལ་ཡ་ཅིག་ག་དུས་ནས་ཅིག་བོད་པ་ཟེར་ཡ་དེ་ལ་ཅིག་ཚ་པོ་ཚ་པོ་འདྲ་ཅིག་ཡོད་རེད་པ་ལ། རེད་རེད། དེ་ཡིན་དུས་ད་ཡོ་རོབ་རྒྱལ་ཁབ་དེ་བ་ལ་ནི་དམིགས་བསལ་གྱི་སྦེལ་ཇམ་ནང་ལོགས་ལ་ཡ་ཨ་ནི་ཅིག་བོད་པ་དེ་ཚོ་ད་རྒན་རྩ་ལ་ཡ་ཅིག་ད་ནང་ཆོས་ཀྱི་ཐོག་ནས་ཅིག་སྐུ་གསུང་ཐུགས་རྟེན་ལ་རབ་གནས་ཞུ་ཡ་ལ་སོགས་པ་དང་། ད་ནང་བཞིན་གྱི་ད་ཅིག་ཞབས་བརྟན་ཚོགས་ཡ་ལ་སོགས་པ་དང་། ད་དེ་འདྲའི་ཅིག་མང་པོ་འདྲ་བོ་ཅིག་ཕེབས་ཀྱི་འདུག་གས། ག་འདྲ་རེད་འདུག་མང་པོ་འདྲ་བོ་ཅིག་རེད་འདུག་གས། ཡང་ན་ང་ཚོ་དེ་མི་འབོར་སྤེལ་བའི་ཉུང་ཉུང་འདྲ་བོ་ཅིག་རེད་འདུག་ག་འདྲ་རེད་འདུག་ཤེས་ཡོན་གྱི་དུས་ཚོད་ཆ་བཞག་ན་ནད་མ་ན་ཡི་ང་ལ་བདུན་ཕྲག་ཟླ་གཅིག་ལ་ཐེངས་མ་གསུམ་ཟེར་བཞི་ཟེར། དེ་ནི་དུས་ཚོད་ལ་ནད་འོང་དེ་རེད་བ་རེད། དེ་ནི་རིགས་ཀྱི་ཁུ་བ་ན་མྱོང་ཁུ་བ་ནང་ལ་གུ་སུ་དུས་དེ་ལ་གཟི་བརྗིད་ཕུལ་ཡ་དང་། དེ་ནི་ཁུ་བ་ནང་ལ་གཡུ་སྦྲ་ཚུགས་ཡ་དང་། དེ་ནི་འབྲས་ལྗོངས་ཚུགས་ཡ་ན་ད་ཟླ་གཅིག་ལ་ཐེངས་མ་གཅིག་ཟེར་གཉིས་ཟེར་གསུམ་ཟེར་ད་དེ་ནི་རེད། དེ་ནི་ད་ལོ་འདི་གི་ང་ཚོ་ཟས་ཕོངས་པ་གཅིག་ལ་ཕྱི་ཟླ་བརྒྱད་པ། ཕྱི་ཟླ་12་རེད། 2020་གི་ཕྱི་ཟླ་12་ནང་ལ་དེ་ནི་ང་ཚོ་མདོ་སྨད་གི་རྒྱ་ལོ་གྲོངས་སོང་། བོད་མི་རིགས་ཤར་ལ་སེར་ཤུལ་ཡོད་མཁན་ཤར་ལ་ལས་ཀ་བྱེད་མཁན་ཁྱེད་ཧ་གོ་ཡོད་རེད། རྒྱ་ལོ་ཁྱེད་ཧ་གོ་ར། ཁོ་གྲོངས་ལ་རེད། དེ་སྐབས་ལ་མེ་རྡོ་རིན་པོ་ཆེ་ས་གནས་འདི་ལ་ཡོད་པ་ཆོག་རེད། མེ་རྡོ་རིན་པོ་ཆེ་ཕེབས་ཀྱི་རེད། ཁོ་ཚོ་བོད་ནང་ལ་ སྔོན་མ་ང་ཚོ་མི་ཤ་ནོར་ཤི་བསྡུས་སུ་བལྟས་གི་ཡོད་ཟེར་ཁོ་ཚོ་ཞང་49ཚང་མ་བལྟས་སོང་། ངས་བལྟས་ཡ་ནང་བཞིན་བདུན་ཕྲག་རེ་རེའི་མགོ་ནས་ད་ཁོ་རུ་དཔེ་ཐོག་ཚུགས་ཡ་དེ། ཁྱི་རིགས་དེ་གལ་ཆེ་བོ་ཤོས་རེད། ངན་ཤོས་བཟོ་རྒྱུ་ཡི་རྒྱལ་པོ་ཟེར། དཔེ་ནང་ཀི་རིགས་དེ་མང་པོ་ཚུགས་གི་རེད། དེ་ནས་ཀི་རིགས་ཚུགས་ཡ་དང་མི་ཆོས་པའི་གི་བདག་འཇུག་ལེན་ཡ་དང་ཁ་ཤས་གི་བདག་འཇུག་ལེན་ཡ། ཁྲིད་གཞུང་བཟོ་ཡ་དང་གསོལ་འདེབས་རྗེས་སུ་གི་སྒོ་ནས་ཁྲིད་གཞུང་བཟོ་ཡ། དེ་ནས་མདོ་གཞུང་སྒོ་ནས་ཁྲིད་གཞུང་བཟོ་ཡ། དེ་ནས་རིགས་ཀྱི་ཁྲིད་གཞུང་བཟོ་དེ་ཡོད་ཁོ་སུ་གྱི་གྲུ་བ། དཔེ་ནང་ང་ཚོ་ད་ག་རུ་ཐེ་གི་གི་ཡོད་རེད། ཐེ་རིགས་ཀྱི་ད་ལྟ་ད་ཁྱེད་ཚོ་ཚོས་ང་རང་ངོས་ནས་རོགས་པ་ཡག་པོ་ཞིག་ཐེ་ཐེ་ན་གསོ་གི་ཡོད། དེ་ནས་དེའི་གཞི་ལ་ཕྱི་ཟླ་ལོ་གསར་གི་ཚེས་པ་34ལ། ཨེ་ཇི་ཆག་གི་ཨ་ཅག་པད་མ་མཁའ་འགྲོ་གྲོངས་སོང་། ཁོ་སོ་བ་དེ་ག་རུ་དེ་ག་རུ་དུས་སུ་བལྟས་གི་ཡོད་ཟེར། དེ་ནི་ཁོ་སོ་བལྟས་ད་དེ་གི་ས་ལ་བར་གྱི་ཕེབས་དུས་སུ་བལྟས་ཡ་དང་དེ་གི་རོགས་པ་བྱེད་བསྡད་གི་ཡོད། དེ་ནི་དེའི་སྔོན་ལ་ནད་མ་ན་ཡི་སྔོན་ལ་ད་ལྟ་ཨ་ཅག་པ་སོ་ཨ་མ་གྲོངས་རེད། དེ་ལ་རིན་པོ་ཆེ་ཕེབས་ང་འོང་འགྲོ། ང་གཉིས་དེ་གི་ད་ཕྱི་རོགས་གོ་རོགས་དེ་ལ་སོགས་པའི་བོད་བརྒྱུད་ས་གནས་ལ་སྐུ་ཞབས་མང་པོ་ཡོད་རེད། དེ་ནས་ནང་ལ་མི་མང་གི་ཞྭ་རིགས་ཚོ་སྐུ་ཞབས་གཉིས་དགུ་དང་གསུམ་དགུ་དང་ཟེར་གི་རེད། སྐུ་ཞབས་ཀྱི་སོ་སོ་ཁོ་དེ་ད་ཕར་ཚུར་གྱི་ཁ་པར་འབྲེལ་བ་བྱས། དེ་ནས་ནང་ལ་ད་ཚོགས་གཞི་ཁོ་རུ་ག་རུ་ཚོགས་མ་རིགས་ཚང་མ་ཡོད་རེད། གལ་དགོས་དགོས་གི་མ་རེད། འདི་ཚོགས་དགོས་ཡིན་ཙང་མི་ཡག་གི་ཚ་རེ་འགྲིག་གི་ཡོད་རེད། དེ་ནས་མི་ཡག་གི་ཚོགས་ཡག་ག་རུ་ཚོགས་ན་འདི་ཚོགས་དགོས་ཡིན་ཙང་། དེ་ནས་དེ་འདི་ཚོགས་ཚར་རེད། དཔེ་ཐོག་སྐུ་འདྲ་ལ་གཟི་བརྗིད་ཕུལ་ན་འདྲ། མི་མང་སུ་མ་བཅར་ན་འདྲ། གནའ་གི་ཡ་ཞྭ་རིགས་ཚོགས་དགོས་ཙང་མཁན་འདུག་ཁུར་གྱི་འབད་ཕུལ་ན་འདྲ་མ་ཕུལ་ན་འདྲ། ཐོག་ནས་དཔེ་ཤོག་ཐོག་ལ་སྐད་ཆ་བཤད་གི་མེད། ལགས་སོ། དཔེ་ཤོག་ལ་དམིགས་ཡུལ་བཟོ་བ་འདི་ཁྱེད་ཚོ་འདི་བཙུགས་ཡ་མེད། དཔེ་ཤོག་དམིགས་ཡུལ་བཟོ་བཙུགས་མཁན་ཅིག་ང་ལས་ཀ་ཕོག་ནང་ཁེ་བཟང་ཆོག་གི་རེད་ངུ་སུ་ལོ། རེད་བ། ཟླ་རེ་རེར་2500ཟེར་རྒྱ་མི་སང་ཉིན་རག་གི་རེད། ནི་ནི་སྐྲག་ན་དེ་འདྲ་བྱས་ན་རག་གི་རེད། ཨ་ན་ཟླ་གཅིག་ལ་ཐེངས་མ་ཁ་ཤས་ཅིག་རེད། དེ་འདྲའི་ཅིག་ཡིན་མི་སྲིད་ཡོད་མ་རེད། རྒྱུ་གི་དཔེ་ཤོག་སྤྲད་དེ་དེ་ཁོ་ལ་ནི་སེམས་འགྲོ་གི་འདུག་ལགས་སོ། དེ་ནི་ཁྱེད་རང་གིས་ག་ཕུལ་ན་ག་ཚོད་ཕུལ་ན་ཕུལ། ག་ཚོད་ཕུལ་ཡ་དེ་དེ་ནི་ཡིག་ཐོག་གི་ད་ཁྱེད་ཚོ་གི་འབྱོར་ལས་གལ་ཏེ་ཚོགས་ཡ་ཡི་ལས་ཡ་ག་རེ་ན་མིང་རྒྱག་མིང་དང་ཚེས་པ་ཚང་མ་རྒྱག་ཁོ་རང་འབྱོར་ལས་ཅིག་བྲིས། ང་རང་འབྱོར་ལས་ཅིག་ཚར་ར་བཟོ། ཐ་མ་ཐ་ཞུ་དེ་ལོ་ལོ་མཐའ་ལ་ཁྱེད་ཚོ་ཚང་མ་རེ་གྱི་ཚིག་མཛོད། ལོ་ཙིར་དཔེ་ཤོག་ཚིག་ག་ཚོད་རེད་འདུག་ཕར་ལ་ཁུ་ལག་ག་ཚོད་སྤྲད་འདུག་དེ་ནས་ཚུར་ཚུར་རེ་འགྲོ་སོང་ག་ཚོད་ག་ཚོད་གཏོང་འདུག་བླ་མ་གྱི་ཕེ་རེ་འབེ་ག་ཚོད་རྒྱག་འདུག་ཚང་མ་དེ་གི་འགྲོ་སོང་གཏོང་ཚད་བཟོ་བསྡད་ཡོད་རེད། ཡང་ཁུར་གྱི་ཚིག་སྤྲད་མཁན་གྱི་དེ་འདྲའི་བྱེད་ཀྱི་ཡོད་རེད། དེ་ནི་མ་ཐེབས་ན་གལ་ཁུ་ཡོད་མ་རེད། དཔེ་ཐོག་སྐུ་འདྲ་ཕུལ་བཟོས་ཕུལ་མཁན་གྱི་ཡོད། སྐུ་འདྲ་རོགས་རོགས་ཁ་ཤས་གི་ས་ཞིང་ང་ཁ་ཚིག་ཆ་ཁ་རེ་ཆ་ཁ་ཤས་གི་རྩིས་ཟེར་གཉིས་ཟེར་དེ་བཟོ་ངན་ལམ་གྱི་རེད། བཟོ་རྒྱུ་ཚང་མ་ང་ས་ཡོད་རེད། དེ་ནི་ཕི་རེ་ལ་ག་ཚད་རེད་ཟེར། ཁོ་ཚོ་ཚིག་དྲི་གི་འདུག་ཡག་པོ་འདུག་རེད། ངས་འདི་ཚུད་མ་རེད་ཟེར། ཁྱེད་རང་ཚོ་ཕུལ་ན་འགྲིག་གི་རེད་ཟེར། རེད་རེད་རེད། མ་ཕུལ་ན་འགྲིག་གི་རེད་ཟེར། དཔེ་ཤོག་ཐོག་ང་ལ་སྐད་ཆ་ཉག་པའི་ཉག་པའི་མ་བཤད་ཟེར། ངས་འདི་ཚུད་གི་བསམ་བློ་གཏོང་གི་མེད་ཟེར། ཁུར་གྱིས་ཕར་ལབ་གི་ཡོད། དེ་ནི་རུ་རུ་བསམ་བློ་གཏོང་གཏོང་རེད། སྒོར་མོ་50ཟེར་ཕུལ་མཁན། 100ཟེར་ཕུལ་མཁན། 150ཟེར་ཕུལ་མཁན་བཟོ་ངན་ལ་འདི་རེད། ག་ཚད་ཕུལ་ན་ཚང་མ་ཡིག་ཐོག་ཁྱེད་ཁུར་གྱིས་ཡི་གེ་འདི་སྤྲད། དེ་ནས་རོགས་ག་ཡི་གེ་འདི་ཚར་ར་བཟོ། ལོ་མཐའ་རྩིས་རིག་རྒྱག་ད་ཁྱེད་ཚོ་འགྲོ་ཐུབ་ན་ཟེར་དེ་ཆོག་དེ་རེད། ད་སྤྱིར་བཏང་དེང་སང་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་ག་བ་ལ་ཡིན་པ་ཡིན་ན་ང་ཚོ་གཅིག་ཆོས་ཚོགས་དང་དེ་ཚོ་ནང་ལོགས་ལ་ཡ་ཞབས་བརྟན་འདྲ་བོ་དང་དེ་ད་སྒྲོལ་མ་བསགས་དགོས་ན་རེད། ག་རེ་བསགས་དགོས་དེ་འདྲས་གཅིག་ཞབས་བརྟན་ཟེར་མ་རེད། ད་དེ་འདྲས་ཕུལ་ག་འགྲོ་རེད་བ། རེད། ཨ་ནི་གཅིག་ཁོང་ཚོ་ལ་ཡང་གཅིག་གོང་ཚད་འདྲ་བོ་ཅིག་འདུག་བ། སྒྲོལ་མ་འབུམ་གཅིག་བསགས་དགོས་འདི་གས་ཟེར་རེད་ཟེར། ཁྲི་གཅིག་བསགས་དགོས་འདི་གས་ཟེར་རེད་ཟེར། ད་དཔེར་ན་ད་ང་ཚོ་བོད་པ་ཚོ་དུ་བ་སླེབས་འོང་དུས་ཅིག་ཟོང་རྒྱུག་ཕུལ་ཡ་དེ་ཚོ་ལ་ཅིག་གོང་ཚད་འདྲ་བོ་ཞིག་མེད་འགྲོ་བསམ་ཀྱང་ཁོང་རྣམ་པ་ཚོ་དེ་ཚོ་སྐད་ཆ་དྲི་དགོས་ཀྱི་རེད་བ། རེད་ཤག་ང་ཚོ་བོད་ནང་དེ་འདྲའི་སྐུ་སྲས་རྒྱག་ཐག་མ་རེད། དེ་ཡོད་མ་རེད་བ། ང་ལོ་མང་པོ་བསྡད་ཚར་ར། ཁྱེད་ཀྱི་སྲས་ག་གང་འཇོག་གུན་འཇོག་རེད། སྒོར་མོ་5མ་གསུམ་མ་སྤྲད་ན་རྗེས་སུ་ཡི་རུ་རེད། 100སྤྲད་ན་རྗེས་སུ་ཡི་རུ་རེད། རེད་བ། མ་གཏོགས་པེ་ཤག་ཆེ་ཤོས་དུ་བལྟས་ཀྱི་མ་ཁྱི་ཚུད་རྒྱག་ཡོད་མ་ར། རེད་རེད་རེད། སྤྱིར་བཏང་ང་ཚོ་ དེ་འདྲའི་རེད། གོ་ཤེས་དེ་བོད་པ་རུ་གོ་ཤེས་དེ་དེ་ནས་ཆོག་དེ་བོད་ནང་ལ། ང་ཚོ་ཆོས་ལ་ཡ་ཅིག་ཆོས་ཀྱི་དགེ་རྩ་རྒྱབ་ཡ་དེ་ལ་ཡ་ཨ་ནི་ཆེ་ཆུང་དང་མང་ཉུང་མེད་ཟེར་བ་རེད། གཙོ་བོ་སེམས་པ་ཡིན་ཟེར་བ་རེད། རེད། གཙོ་བོ་སེམས་པ་རེད། མེ་ཏོག་ཅིག་མ་གཏོགས་མེད་པའི་ནི་རེད། དེ་རིང་མེ་ཏོག་དེ་ངས་དཀོན་མཆོག་ཡ་ལྷག་བསམ་རྣམ་དག་སེམས་པ་དཔེ་དེ་གཙང་མ་བྱས་ནས་ཕུལ་བ་ཡིན་ན། ད་དཔེ་དེ་སོ་སོ་གི་སྒོར་མོ་ཁྲི་འབུམ་ཕུལ་བ་ལས་ལྷག་དེ་རེད། སྒོར་མོ་ཁྲི་འབུམ་ཕུལ་ནས་ཅིག་ཞེ་པོ་ཅིག་ཕུལ་བཞག་ཡོད་བསམ་སྟེ་དེ་སོ་སོ་སེམས་ནང་ལངས་བསྡད་པ་ནི་དེ་གས་དགོས་ཀྱི་ཕན་ཐོགས་མེད་པ། ད་ང་ཚོ་ཅིག་ནང་པ་གི་ཆོས་ཀྱི་འགྲོ་སྟངས་གང་དེ་འདྲ་བ་ཅིག་རེད་འདུག་བ། ཁ་ཅིག་དེ་འདྲ་ལབ་ཡོད་དང་ཕ་གིར་རྒྱ་གར་ལས་ནས། ད་ཅིག་ཞབས་བརྟན་བྱེད་ས་ཁ་ལོགས་ཀ་ལོགས་ཀ་དེ་འདྲ་ཡོད་ར། ད་དེ་ལས་ཕུལ་བཞག་ང་ཅི་ནས་ཕུལ་བ་རེད། དེ་ལས་ཁེ་ཡ་ཡོད་རེད། ཡང་ཡོད་རེད། ཁེ་ཡ་ཡོད་རེད། ཁོ་ཚོ་མགྱོགས་པོ་བྱེད་ཀྱི་རེད་ལབ་ཡིན་ད། ད་དང་པོ་ནས་ཁོ་ར་དེ་བསམ་བློ་བཏང་བཞག་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་ན་ཁེ་བ་ད་དེ། ཅིག་སོ་སོ་ཞབས་བརྟན་ཞིག་བརྗོད་པ་ཡིན་ན་ད་ཅིག་གོང་ཚད་ཅིག་ཚུར་བརྒྱབ་པ་ཡིན་ན་ཅིག་གཏོང་ཡིན་ན་འདྲ་ག་རེ་ཡིན་ན་ད་ག་རང་མར་ཕུལ་བཞག་མེད་ཚེ་ ད་ཅ་ལག་ཅིག་ཉོས་པ་ཡིན་ན་ད་དེ་ག་ཁེ་ཡ་འདུག་སྤུས་དག་འདུག་ལྟ་ཡ་ར། ད་སྒྲོལ་མ་གི་ཅིག་ཕ་གི་ལ་ད་ཅིག་ཚ་ཁྲི་གཅིག་བསགས་དགོས་ཡོད་ན་ད་ཚང་མ་བསགས་བཞག་ར། སྤུས་དག་ལོས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་ར། མི་སོ་སོ་དངུལ་དེ་ཅིག་ཕར་ག་ཚོད་ཕུལ་ཐུབ་པ་ཡིན་ན་དེ་གས་ཚིག་གི་ཚུར་བྱིན་རླབས་འཇུག་བསྡད་ཀྱི་ར། ཁ་ཅིག་གིས་དེ་འདྲས་སོ་སོའི་སེམས་པ་རེད་མ། ད་གཙོ་བོ་རྒྱལ་བ་རིན་པོ་ཆེ་གིས་མར་བཀའ་སློབ་གནང་བ་ནང་བཞིན་རེད། དེ་ནས་ནང་པའི་གི་ལྟ་གྲུབ་དེ་ལོ་རེ་རེ་ཐེངས་མ་རེ་རེ་ཚོགས་ཐུབ་ཐབས་ཡོད་རེད། དེ་ནས་ན་ནིང་ཆོས་ཚོགས་མཛད་སྒོ་ཚོགས་པ་གཞིས་སུ་ལ་སྤྱི་ཟླ་2018་19་གི་ཕྱི་ཟླ་2་པའི་གི་ཚེས་པ་19་ལ་ཆོ་འཕྲུལ་ཟླ་བའི་གི་ཚེས་པ་15་ཆགས་འདུག་ཆོ་འཕྲུལ་ཟླ་བའི་ཚེས་པ་15་དེ་བོད་ནང་ཡིན་ན་སྨོན་ལམ་ཆེན་པོ་ཚོགས་ཡོད། དུས་ཆེན་དེ་དུས་ཆེན་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་མུ་སྟེགས་པའི་བསྟན་པ་གྲོལ་དུ་གྲོལ་ཏེ་ཕོ་ཉ་ནང་པའི་བསྟན་པ་གྲོལ། ནང་པའི་གི་བསྟན་པ་དབུ་བརྙེས་རྒྱ་ཡི་གི་དུས་ཆེན་ཁྱད་པར་ཅན་རེད། གདན་ས་ཁག་ལ་ཅིག་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་ནས་དེ་ལ་ཐེངས་དང་པོ་ནང་པའི་ལྟ་གྲུབ་བགྲོ་གླེང་ཚོགས་དུས་སྐབས་ལ་རང་བྱུང་སྐུ་ཚབ་ཐེག་ཆེན་ཆོས་དུང་། དེ་ནས་ད་ཆོས་བརྒྱུད་ཆེན་པོ་བཞི་གི་སྐུ་ཚབ་རེ་ཅིག་གདན་འདྲེན་ཞུས། དེའི་སྐབས་ལ་དེ་ནས་མི་མང་མཉམ་ཞུགས་གནང་མཁན་55་ཁ་ཤས་ཙམ་འཛོམས་སོང་། ཡིན་ན་ཁོ་བ་གཅིག་ལ་དེ་ནང་ནང་པའི་ལྟ་གྲུབ་བགྲོ་གླེང་ཐེངས་གཉིས་པ་ཐེངས་དང་པོ་དེ་ཚུགས་ལ། ཐེངས་གཉིས་པ་དེ་2020་གི་ཕྱི་ཟླ་3་པའི་གི་ཚེས་པ་12་རེད་འདུག་13་དེ་འདྲའི་ཚེས་ཆགས་ཀྱི་འདུག་དེ་ལ་ཚོགས་ཞུགས་གྲ་སྒྲིག་ཕྱག་སོགས་ཀྱི་བརྡ་ཕུལ་དགོས་ས་རེ་རྒྱུ་ཕུལ། དེ་ནས་སྤུ་གུ་རེ་རྒྱུ་རི་ལོ་བཞུགས་ཚར་ཁེར་རྒྱུ་རྟགས་གསལ་གཏོང་རྒྱུ་གྲ་སྒྲིག་བྱས། དེ་ནས་གདན་ས་ཁག་ནས་ཚུར་ཕེབས་ལ་ཁེལ་གི་ཡང་གྲྭ་པ་དང་ཨ་ནེ་རུ་རུ་དགོན་པ་ནང་ནས་ཕེབས་མཁན་དེ་ནས་དཔེ་ཆ་ཤེས་མཁན་མང་པོ་ཡོད་རེད། དེ་ནས་མང་པོ་ཅིག་ལ་འབྲེལ་བ་བྱས་སྐུ་གཅིག་ཧ་ཅང་ཕེབས་རུང་ང་ཚོ་འདི་ལ་རྒྱལ་བ་རིན་པོ་ཆེ་ཕར་རྒྱུན་དུ་གསོལ་གི་ཡོད་རེད་ལ། དེ་ནས་རྟགས་གསལ་གཏོང་ཡ་དང་རུ་གི་བཤད་དེ་ཕར་ཚུར་རེ་ཅིག་དེ་ནས་གཟིགས་བཟོ་དགོས་ཀྱི་འདུག་ཕེབས་རུང་ཟེར་མང་པོ་ཅིག་ལ་བརྡ་ཕེབས་འགྲེལ་བཤད་གཏོང་ཚར། ལགས་སོ། ཁོ་པ་ལ་ཚང་མ་གྲ་སྒྲིག་ཕྱག་སོགས་བྱས་ཚར། ད་འདི་རྒྱ་ནད་འདི་ན་ཡོང་རེད། ད་རྒྱ་ནད་འདི་ན་དེ་འདྲའི་རེད་རེད་དེ་རེད། ཨུ་ཇི་མི་མང་པོ་མ་འཛོམས་ན་ཡག་པོ་ཡོད་རེད་ཟེར་མ་གཏོགས་མི་བཀའ་རྒྱ་དེ་གཏོང་ཡོད་མ་རེད། ལགས་སོ། དེ་ནས་དེ་འདྲའི་བཟོ་དེ་རེད་ལོ་གསར་དུ་འདི་ཆ་ཡིན་ན་འཕྲོ་ས་ལ་ང་ལ་གྲོགས་པོ་ཚོ་གཉིས་སུ་ཁ་པར་རྒྱག་ཞུ། ཧོ་རུ་ཤི་ལ་མ་པོ་མི་ཟེར་ཀོ་རོ་ན་ན་ཚ་དང་པོ་རེད། རྒྱ་མི་གི་ཁྲོམ་རེད་འདུག་ད། ལོ་གསར་དུ་བ་ཚིག་གི་མ་ཁེ་རེད་འགི་ད་བེ་ཇུ་ལ་ཀོ་རོ་ན་ན་ཤིག་ཟེར་འདུག་ཨ་ཡ། ཉི་མ་ཁ་ཤས་ཆགས་སོང་། དེ་ནས་ང་དེ་ཁུ་པ་ལ་ས་དབྱིན་ཇི་དེ་ས་ཐེ་ང་དུ་ད་སུ་རུ་པ་ཅོ་ང་ཡིན། དེ་ནས་ང་ཚོ་བགྲོ་གླེང་ཚོགས་ཡ་འདི་ནས་རི་མོ་ཕེབས་པར་གྱི་བརྡ་ཕུལ་ཡ་དེ་ནས་གི་ཁེ་བ་དགེ་བཤེས་ཁ་ཤས། དེ་ནས་ས་གི་ན་ང་ཚོ་རྗེས་སུ་ཡི་རུ་དགོས་ཡ་ཅིག་མ་གཏོགས་འདི་གི་ཆོག་འདི་གི་མ་ཆོག་བཀའ་སྡོད་ཡོད་མ་རེད། ལགས། དེ་ཕྱི་རུ་རྒྱལ་ས་ལ་བརྡ་ཕུལ་ན་འགྲིག་གི་རེད་ཟེར་ཁ་སུ་ལག་ཚ་གི་ཁ་རྒྱལ་བ་གི་གི་ཡི་གཞན་དག་བརྡ་ཕུལ་ལ་ཡི་ལག་ཨ་ཡ། དེ་ནས་ཡ་ཅག་འདི་ག་ལ་དེ་ལ་སོང་། ད་ད་ལྟ་གི་ནེའུ་འདི་རྫ་ཆུ་བོ་རེད་ཤག་རྒྱ་མིའི་ནང་ལ་མི་མང་པོ་ཞིག་ཤི་འདུག་ཨིན་ད་ལ་ན་མ་འཛོམས་ནས་ཡག་པོ་ཡོད་རེད། རྫ་མཁན་མང་པོ་རེད། དེ་ཟེར་མ་འཛོམས་ནས་ཁྱེད་རང་ཚོགས་ཡ་དེ་ཕྱི་ཟླ་8་པ་ཟེར་ནས་ཚོགས་ཐུབ་ན་ཡག་པོ་ཡོད་ས་རེད་ཡ་ཟེར་ལབ་སོང་། དེ་ནས་སྐུ་གཅིག་ད་ག་རུ་རེད། ཕྱི་ཟླ་8་པ་ནང་ཚོགས་གི་ཡིན་ཟེར་ཕར་ཐལ་བཞག་ལགས་སོ། ད་དེ་ནས་ན་ཧོ་ཅིག་ད་ད་ལྟའི་བར་དུ་ད་ཚོགས་ཐུབ་ཡོད་ན་རེད། ད་དེ་དང་དེ་ནང་བཞིན་གྱི་ཅིག་དཔེར་ན་ང་ཚོ་སྦེལ་ཇམ་འདྲ་བོ་ཅིག་ཆ་བཞག་ན་ནམ་རྒྱུན་འཁྲུངས་སྐར་དུས་ཆེན་བཏང་གི་ཡོད་རེད། ལོ་གསར་བཏང་གི་ཡོད་རེད། ཨ་ནི་ཅིག་སློབ་གྲྭ་ཁག་གི་མཛད་སྒོ་འཚོགས་ཀྱི་ཡོད་རེད། དེ་འདྲའི་གི་འདུ་འཛོམས་མང་པོ་གནང་གི་ཡོད་རེད་བ། རེད་རེད། ད་ན་ནིང་ནས་བྱས་ཏེ་ད་ཕལ་ཆེར་ད་ང་ཚོ་ལོ་གཅིག་ལྷག་ཙམ་འགྲོ་ཚར་བ། ལོ་གཅིག་འདུག་ཤེས་བྱས་རག་ཡོད་མ་རེད། དེ་ཡིན་དུས་ད་དངོས་གནས་རེད་ཤག་དེ་ན་ཚ་དེ་གི་ཅིག་གི་འཛམ་བུ་གླིང་ག་ས་ག་བ་ལ་ཡ་དཀའ་ངལ་དཔེ་ཤུགས་ཆེན་པོ་སྤྲད་དེ་འདྲ་བྱེད་ཀྱི་འདུག་བ། ཨ་ནི་ད་དེ་རིང་ང་ཚོ་རྒན་མཉམ་དུ་བཀའ་མོལ་ཞུ་ཡག་གི་དུས་ཚོད་ད་ག་རང་མཚམས་བཞག་གི་ཡིན། ཨ་ནི་དེ་རིང་རྒན་ལགས་ང་ཚོ་སྦེལ་ཇམ་བོད་ཀྱི་མེ་ལོང་ལ་ཡ་དུས་ཚོད་བཏོན་བྱས་ནས་དེ་རིང་བཀའ་མོལ་གསུང་ག་ཕེབས་ཡ་དེ་ལ་ཡ་ཨ་ནི་ང་གཉིས་ཀྱི་ཚབ་ཞུས་ཏེ་སྦེལ་ཇམ་བོད་རིགས་མི་མང་གི་ཚབ་ཞུས་བྱས་བྱས་ཨ་ནི་རྒན་ལགས་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་བྱས་ཞུ་ཡ་དང་། ཨ་ནི་རྒན་ལགས་ཀྱི་ཅིག་གི་ཕྱག་ལས་དེ་ཚོ་ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཅིག་གི་ཡར་རྒྱས་གོང་འཕེལ་ཡོང་ཡ་དང་ཨ་ནི་བསམ་དོན་ལྷུན་གྲུབ་ཡོང་གི་སྨོན་འདུན་ཞུ་གི་ཡོད་ཟེར་བྱས་ཨ་ནི་རྒན་ལགས་དེ་རིང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཁྱེད་རང་རྣམ་པ་གཉིས་ཀྱིས་འདི་བོད་ལྗོངས་མི་ལུས་དེ་གཙོས་བོད་ལྗོངས་ས་གནས་ལ་གཅིག་ནི་སྤྱི་ཚོགས་ཁག་རེད། གཉིས་ནི་ཚོགས་པ་ཁག་རེད། དེ་རིགས་ཀྱི་ལ་སྤྱི་ཡོངས་ཀྱི་བསམ་བློ་གཏོང་བ་ང་ཚོ་བོད་མི་རིགས་མ་འོངས་པ་མི་རིགས་ཐད་ཀྱི་ལ་ལྟ་ས་ཅིག་དང་དེ་ནས་མི་རིགས་འདི་གི་ཡུལ་ལྗོངས་ཀྱི་གོམས་གཤིས་རིག་གཞུང་དེ་གི་ཉམས་པ་སོགས་ཀྱི་མི་ཉམས་པ་སླར་གསོ་གོང་ནས་གོང་དུ་འཕེལ་ཡས་ཀྱི་ཆེད་དུ་རང་གི་ལས་ཀ་ཡོད་རེད། ལྟོ་གོས་ལྟོ་སོགས་ཀྱི་ཐད་ནི་མ་རེད། བོད་མི་རིགས་ཤ་རུས་བསམ་བློ་གཏོང་བ་འདི་ནས་བྱེད་དགོས་ཀྱི་དེ་དཔེ་དགའ་པོ་ཞུ། དེ་ནི་ཐུགས་རྗེ་ཆེ། མ་འོངས་པ་ན་དེ་ནི་ང་ཚོ་བོད་ལྗོངས་ལ་ཚོགས་པ་མང་པོ་རེད། དེའི་ཁ་ལ་གཙོ་བོ་ང་ཚོ་བོད་རིགས་ཚོགས་པ་རེད། དེ་ནི་སྤུ་གུ་གཅིག་གི་སློབ་གྲྭ་སྐོར་ལ་རེད། དེ་ནས་དེ་གི་སྐོར་ཕར་ཚུར་གྱི་དར་འཕེལ་ག་ཚོད་གཏོང་ཐུབ་ན་གཏོང་ཐུབ། དེ་ནི་སྤུ་གུ་རྒྱུད་ལ་ཡར་ཨི་ཕ་ཟེ། ད་དེ་ནས་བཟུང་ང་ཚོ་ཤ་རུས་མཉམ་སྡེབ་ཤ་བ་གྲི་འདེད་བཟོ་གཅིག་ཕན་གཅིག་རོགས་བཟོ་གཅིག་གཅིག་བཟོ་རྩིས་འགྲོ་མ་ཐུབ་ན་ཁྱེད་རང་ལས་གི་རེད། ཡག་པོ་མ་རེད་ཟེར་དེ་ལ་བཤད་འདུག་ཟེར་བཟོ། ཁྱེད་རང་ལས་གི་རེད་ཡག་པོ་མ་རེད་ཟེར་བཤད་འདུག་ཟེར་བཟོ། རོགས་ག་ལས་མི་བྱེད་དེ་འདྲའི་བྱས། ང་ཚོ་ད་ལྟ་མི་ཚེ་ཡོད་མ་རེད་དེ་དེ་འདྲའི་བྱས་བསྡད་པ་ཡིན་ན། དེ་ནས་ཕལ་ཆེར་ལ་གནས་ཚད་ཅིག་ར། དེ་ཕྱིར་ཕེབས་པ་ཕེབས་གི་མ་རེད་དེ། དེ་འདྲའི་གི་ལས་འགན་ང་བེད་སྤྱོད་ལ་མི་ཚེ་དེ་ནས་ཡོད་གི་ཡོད་མ་རེད། ཚོགས་མི་གི་ཤ་རུས་མཉམ་སྡེབ་ཤ་བ་གྲི་འདེད་ད་འདི་ནི་ཀ་དཔེ་ཡག་པོ་རེད་བསྡད་པ་རེད་ལ། མ་འོངས་པ་ན་དེ་འདྲའི་ཐོག་ལ་ཁྱེད་རང་གིས་ཤུགས་རྒྱག་མི་ཡག་པོ་ཐུབ་ཞུ་གི་རེད། དེ་ནི་ཐུགས་རྗེ་ཆེ་ཞུ་ཡ།